དང་ལྡན་ཅིང་ཆབ་སྲིད་རང་རིག་ལས། སྐྱེས་པའི་ལུས་སྲོག་ལོངས་སྤྱོད་ཡོངས་དང་ལྡན། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེས་བུ་རྣམས། གྲུ་འཛིན་ཀུན་ལྡན་ཐུགས་རྗེས་སྐྱོང་བར་མཛོད། བཀའ་དྲིན་མཚོན་བྱེད་ཆེད་དུ་ཨ་ནི་འདུག་བྱས་ཡི་གེ་གཅིག་བློ་བཟང་ལགས་ལ་འདུག་བསྐུར་ཡོད། ནས་འདི་ཐོག་ལ་བློ་བཟང་ལགས་དེ། རྡོག་རྩ་གཅིག་གཅིག་གཅིག་བྱེད་རོགས་ཞེས། ཚང་མ་གཅིག་རེད་ད། གཅིག་གཅིག་འདི་མ་བརྗོད་ཅིག་ཨ་ནི་འདི་འཆམ་པོ་བྱས་པ་ཡིན་ན་ང་ཚོ་བསམ་དོན་འགྲུབ་ཀྱི་རེད། གཞོན་བར་གསུམ་ནམ་རྒྱུན་འགྲོ་སྟངས་དེ་འདྲ་འདུག་བ། བློ་བཟང་ལགས་རྒན་པ་བྱས། ད་ང་དེ་ཅིག་སྤྱི་བཏང་ད་ང་ཡང་རྒན་པ་ནང་ལ་ད་ཅིག་འབྲིང་བ་འདྲ་བོ་ཞིག་བརྩིས། ད་རེས་ང་ཚོ་དེ་རྣམ་དཔྱོད་ལགས་ཡོད་དུས་ཙམ་པ་ལ་རྣམ་དཔྱོད་ལགས་ད་མི་རབས་དངོས་གནས་ཆུང་བ་ད་གཞོན་པའི་ནང་ལ་འདུག་ཟེར་ན་འགྲིག་ཤག་དེ་ངེད་ཀྱི་དེབ་དེ་འདུག་ཅིག་སྤྱན་འབུལ་འདྲ་བོ་ཅིག་འདུག་ཞུ་ཡི་ར། ལྷན་རྒྱས་ཚོ་ཁམས་བཟང་། དེ་རིང་གི་ལེ་ཚན་ནང་ཡིན་པ་ཡིན་ན་གུས་མོས་སྐུ་མགྲོན་གཉིས་གདན་འདྲེན་ཞུས་ཡོད། དང་པོ་དེ་ཡིན་པ་ན་རྒན་བློ་བཟང་ལགས་བྱས། དེ་ནས་རྒན་དོན་གྲུབ་ལགས། ཁོང་རྣམ་གཉིས་མཚོན་པ་ཡིན་ན་ད་བོད་པའི་སྤྱི་ཚོགས་ནང་ཞབས་ཕྱི་མང་པོ་ཞིག་ཞུས་གནང་རྒྱུ་བྱས། དེ་ནང་བཞིན་གྱི་ཨ་ནི་དེ་རིང་གི་ལེ་ཚན་གཙོ་བོ་དེ་ཡིན་པ་ཡིན་ན་སྐུའི་གཅེན་པོ་རྒྱལ་ལོ་དོན་གྲུབ་མཆོག་གི་མི་ཚེའི་མཛད་རྣམ་མཛད་པ་འདི་རྒན་ལགས་ཁོང་གཉིས་ཀྱིས་འགྲེལ་བཤད་སྐྱོན་གནང་གི་རེད། འདི་ང་རང་ཚོ་ད་གཞོན་སྐྱེས་མང་པོ་ཅིག་མཁྱེན་ཡས་འདི་ཧ་ཅང་གི་གལ་ཆེན་པོ་རེད་ཤག་དང་པོ་དེ་ཡིན་པ་ཡིན་ན་རྒན་བློ་བཟང་ལགས་ཀྱིས་ཁྱེད་རང་ངོ་སྤྲོད་མདོར་བསྡུས་ཤིག་གནང་དང་ཁོང་རྣམ་ཚོ་ལ། ལགས་སོ། ད་གསན་གཟིགས་གནང་མཁན་ཚང་མ་ལ་ཡ་འཚམས་འདྲི་ཞུ་ཡ་ཡིན། ད་ངའི་ངོ་སྤྲོད་འདི་ང་ད་ལྟ་སྐྱེས་ས་འདི་བོད་ལ་སྐྱེས་པ་རེད། ལྷ་ས་ལ་སྐྱེས་པ་རེད། ལྷ་ས་ཀརྨ་ཞྭ་ཞིང་ཟེར་གྱི་རེད། གྲོང་པའི་མིང་ལ་རེད་བ། ད་ང་དེ་བོད་ལ་ཡང་ཚུར་ཡོང་ནས་བཙན་བྱོལ་སླེབས་ནས་ད་ལྟ་པཱ་ལགས་ཨ་མ་གཉིས་ལ་མཉམ་པོ་ལ་ཡ་ཨ་ནི་ཨ་ཅག་རེད། སྤུན་ཀྱག་ཆུང་བ་ཞིག་ཡོད་རེད། དེ་ཚོ་མཉམ་པོ་སླེབས་པ་རེད། ད་ཚུར་སླེབས་ནས་ཨ་ནི་དེ་ཀ་ནི་མོ་ད་དང་པོ་ཐོག་མ་བྱས། དེ་ནས་སི་མི་ནར་སློབ་གྲྭ་བྱས། ཨ་ནི་འདུག་སེ་བྱས་སློབ་གྲྭ་དེ་འགྲིམས་ནས་ཨ་ནི་ཕྱིས་སུ་ཡ་ཨ་ནི་ཅིག་བོད་པའི་གི་ད་སྤྱི་ཚོགས་ཀྱི་ད་ལས་ཀ་བྱེད་སྟངས་ཤིག་ཡོད་ར། ལས་ཀ་བྱེད་སྟངས་དེ་ཨ་ནི་ངའི་པཱ་ལགས་དང་ཨ་མ་ལགས་ད་ཚོ་ཁོང་ཚོས་ག་རེ་གནང་གི་འདུག་བསམ་དེ་བྱས་པ་རེད། གང་ཡིན་ཟེར་ན་པཱ་ལགས་ཡིན་ན་ཨ་ནི་སྔོན་མ་གསུམ་པའི་10་ལ་ཡ་ཨ་ནི་མི་གའི་ནོར་གླིང་གི་ལ་ཡ་ཨ་ནི་ཅིག་དང་བླངས་ཀྱི་དེ་གནང་བ་རེད། ཨ་མ་ལགས་ཡིན་ན་གསུམ་པའི་12་ལ་ཡ་ངའི་གཅེན་མོ་ཚེ་ཆོས་ཨ་ནི་ལག་པ་བྲིས་བྱས་འདུག་སེ་ཕེབས་པ་རེད། ཨ་ནི་དེ་ཚོ་བལྟས་ནས་སོ་སོ་ལ་ཡ་ད་དེ་འདྲས་ཅིག་སོ་སོ་རང་གིས་ག་རེ་བྱེད་མ་ཐུབ་ནས་བྱེད་དགོས་བསམ་ནས་ཨ་ནི་སློབ་གྲྭ་རེད། ད་ནང་ད་དུ་བ་ཡིན་ན་ཨ་ནི་སྤྱི་ཚོགས་ཞབས་ཞུ་ད་ལྟ་ཅིག་ས་གནས་ཀྱི་ད་བདག་གཅེས་ནས་རང་བཙན་ཚོགས་ཆུང་རེད། ཨ་ནི་འདི་ནས་གཞོན་ནུ་ཡིན་ན་ཨ་ནི་བསྟུད་མ་ཨ་ནི་ལོ་9་ཨ་ནི་འདུག་སེ་སྤྱི་ཚོགས་ཞབས་ཞུ་ཞུས་ནས་འདུག་ཞུ་ཡ་ཞིག་རག་སོང་། ཨ་ནི་འདི་ནི་ད་ལྟ་ཡིན་ན་ཨ་ནི་སོ་སོའི་ད་ལྟ་དུས་ཚོད་འདི་ཡ་ཨ་ནི་བོད་མིའི་གནས་སྟངས་ག་འདྲ་ཞིག་འདུག་བོད་མི་ག་རེ་ཞིག་འདུག་ཨ་ནི་འདི་ལ་ཡ་ཨ་ནི་གློག་བརྙན་གྱི་བརྒྱུད་ལམ་ནས་གློག་བརྙན་ནས་བཟོས་ནས་འདུག་སེ་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་ཅིག་ཡིན། ལགས་སོ་ལགས་སོ། ཨོ་ཐུགས་རྗེ་ཆེ། ད་ལྟ་རྒན་ལགས་ཀྱིས་ངོ་སྤྲོད་ཡག་པོ་ཞེ་པོ་ཅིག་གནང་སོང་བ། ཐུགས་རྗེ་ཆེ་ཞུ་ཡ་ཡིན། རྒན་བློ་བཟང་ལགས། ལགས་སོ། གོང་དུ་ཨ་ནི་རྒན་དོན་གྲུབ་ལགས་ཀྱིས་ཨ་ནི་ཁོང་རྣམ་ཚོ་ལ་ཁྱེད་རང་ངོ་སྤྲོད་མདོར་བསྡུས་ཤིག་གནང་དང་། ངའི་མིང་ལ་དོན་གྲུབ་ཡིན། ང་སྐྱེས་ས་དེ་བོད་ལ་རེད། 83་འདི་འདྲ་ཅིག་ལ་འདུག་བྱས་ད་རྒྱ་གར་ལ་སློབ་སྦྱོང་བྱེད་ཀྱི་འདུག་བྱས་ད་ཆེད་དུ་འདུག་ཡོང་བྱས། ལོ་10་ཅིག་རྡ་སྟེང་བོད་ཁྱིམ་ལ་འདུག་སློབ་སྦྱོང་བྱས་བྱས། དེ་ནས་ཚོང་རིག་ཆེད་དུ་ལོ་2་དེ་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེ་ལ་འདུག་སློབ་སྦྱོང་བྱས་ཡིན། དེ་ནས་ང་ཚོ་དེ་ཨན་དྷྲ་པར་དེཤ་བི་ཇེ་ཝ་ར་དེ་འདྲ་དཔལ་ལྡན་འབྲས་སྤུངས་དང་ལྷོ་ཕྱོགས་དཔལ་གྱི་རི་ས་ཆ་ཞིག་ལབ་ཀྱི་རེད་བ། དེའི་གཡས་གཡོན་ལ་ང་འདུག་བྱས་ཉེ་བའི་གཙུག་ལག་རབ་འབྱམས་དེ་ལོ་3་བར་སློབ་སྦྱོང་བྱས་ཡིན། དེ་ནས་གཙུག་ལག་རབ་འབྱམས་དེ་ཨ་ནི་མ་དྲ་སི་ལོ་ཡོ་ལ་ཅེན་ནའི་ལ་འདུག་བྱས་ཚོང་རིག་ཐོག་ལ་སློབ་སྦྱོང་བྱས་ཡིན། དེ་ནས་2001་ལ་ཨ་ནི་འདུག་བྱས་ད་སློབ་གྲྭ་རེད། མཐོ་རིམ་སློབ་གྲྭ་རེད། ག་ལ་གང་འཚམ་ཅིག་འདུག་བྱས་འདུག་ཐོན་པ་བྱུང་སོང་། འདི་ཆ་ཚང་ཅིག་ཨ་ནི་གཙོ་བོ་འདི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་རེད། ཨ་ནི་དེ་ང་ཚོ་བོད་མིའི་སྒྲིག་འཛུགས་རེད། ཨ་ནི་སྐུའི་གཅུང་མོ་ལྷ་ལྕམ་སྐུ་ཞབས་ཨ་མ་རྗེ་བཙུན་པད་མ་ལགས་ཀྱིས་སྣེ་ཁྲིད་པའི་གི་ཨ་ནི་བོད་ཕྲུག་ཁྱིམ་སྡེ་དང་མང་པོ་ཅིག་གི་འདུག་ཨ་ནི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ཨ་ནི་འདུག་བྱས་བྱུང་སོང་། ཨ་ནི་2001་ནས་བྱས་བྱས་ཨ་ནི་ལོ་25་རིང་ལ་ཨ་ནི་འདུག་བོད་པའི་སྤྱི་ཚོགས་ནང་ལོགས་ལ་འདུག་བྱས་ལས་ཀ་བྱེད་ཀྱི་གོ་སྐབས་ཅིག་བྱུང་སོང་། ཨ་ནི་ཐོག་མ་དེ་ལས་ཀ་བྱེད་དེ་རྡ་སྟེང་བོད་ཁྱིམ་གྱི་སྤྱི་ཁྱབ་ལས་ཁུངས་ནང་ལོགས་ལ་འདུག་འགོ་བཙུགས། དེ་ནས་སེ་ལ་ཀུའི་བོད་ཕྲུག་ཁྱིམ་སྡེ་ལ་འདུག་བྱས་ལོ་5་ཅིག་འདུག་ལས་ཀ་བྱེད་གོ་སྐབས་བྱུང་སོང་། དེ་ནས་སྦེང་ལོར་ཟློས་གར་ནང་ལོགས་ལ་ལོ་12་འདུག་བྱས་ལས་ཀ་བྱས་པ་ཡིན། དེ་ དེ་འདྲ་དེ་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེ་ལ་2019ནས་བྱས་བྱས་ཨ་ནི་ཚོང་རིག་ནང་ལོགས་ནས་ད་ལྟ་ཁེ་ལས་པ་Entrepreneurship་ཐོག་ལ་འདུག་བྱས་ཨ་ནི་སློབ་ཁྲིད་འདུག་ཞུ་གི་ཡོད། དེ་འདྲ་སོང་ཙང་2001ནས་མཐོ་སློབ་ཐོན་བྱས་བྱས་ད་ལྟ་2025ལ་དུས་ཙམ་པ་ལ་ལོ་25ཧྲིལ་པོ་ཕྱིན་སོང་། ལོ་25འདིའི་ནང་ལོགས་ལ་ད་ལྟ་འདུག་བྱས་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ལས་ཀ་བྱས་བྱས་དེ་འདྲའི་གནས་སྟངས་འདི་འདྲ་ཅིག་ཡིན། མདོར་བསྡུས་ཅིག་འདི་འདྲ་ཅིག་ཡིན། རྒན་དོན་གྲུབ་ལགས་ཐུགས་རྗེ་ཆེ། ཁྱེད་རང་ངོ་སྤྲོད་གནང་སོང་ང་ཁོ་ན་ཚོར། ཨ་ནི་དེ་རིང་རྒན་བློ་བཟང་དམིགས་བསལ་རྒན་བློ་བཟང་ལགས་ཀྱིས་ཨ་ནི་སྲས་རྒྱལ་ལོ་དོན་གྲུབ་ཁོང་གི་ཨ་ནི་མཛད་པ་དེ་ངོ་སྤྲོད་ཞིག་གནང་གི་རེད་བ། ཁོང་གི་སྐོར་ཅིག་གསུངས་དང་རེད་བ། ཏག་ཏག་རེད། ལགས་ལགས་སོ། ད་ལྟ་དེ་བཀའ་འདྲི་གནང་བ་ནང་བཞིན་རེད། ད་དེ་ད་ད་ལྟའི་གི་ད་ལྟ་ཚེས་པ་8ཀྱི་ཨ་ནི་ཕྱི་དྲོ་ཆུ་ཚོད་5དང་སྐར་མ་40ཙམ་ལ་ཡ་ཨ་ནི་སྐུའི་གཅེན་པོ་བཀའ་ཟུར་སྐུ་ངོ་ཨ་ནི་རྒྱ་ལོ་དོན་གྲུབ་མཆོག་དགུང་གྲངས་ད་97ལ་ཡ་ཨ་ནི་ཐོག་ལ་ཡ་ཀ་སྦུག་སྟག་རྩེ་ཨ་ནི་བཞུགས་གནས་སུ་ཨ་ནི་འདུག་དགོངས་པ་རྫོགས་པ་རེད་བ། ད་འདི་དངོས་གནས་ཡིད་སྐྱོ་བའི་གནས་ཚུལ་ཅིག་རེད་བ། ད་ཁོ་རང་ཡིན་ན་ཨ་ནི་ཁོང་ཡིན་ན་བོད་ལ་ཡ་དུས་འགྱུར་མ་བྱུང་གོང་ནས་བོད་སྤྱི་པའི་ད་ཕྱག་ལས་དེ་ཚོ་ཨ་ནི་གནང་གི་ཡོད་རེད། གང་ཡིན་ཞུས་པ་ཡིན་ན་ད་ཀ་སྦུག་ལ་ཡ་གཞུང་ཚབ་ཨ་ནི་ཞྭ་སྒབ་པ་དང་ཚོང་གི་རྩེ་དྲུང་རྒྱལ་སྤྱིའི་གི་འབོད་སྐུལ་ཐོག་ལ་ཡ་རྒྱ་ནག་ལ་ཡ་འདུག་འབོད་སྐུལ་འདུག་གནང་གི་ཡོད་རེད། ཨ་ནི་ཡིན་ན་ཡང་རྒྱ་གར་ལ་ཡ་ཨ་ནི་གཞུང་ལ་ཡ་བོད་ཀྱི་གནད་དོན་ཐོག་ལ་ཡ་ཨ་ནི་དགོངས་པ་བཞེས་རོགས་གནང་ཟེར་ནས་དེ་དུས་འབྲེལ་ལམ་དུ་འདུག་གནང་གི་ཡོད་རེད། སྤྱི་ལོ་1956ལོ་ལ་ཡ་རྒྱ་གར་ལ་ཡ་སྟོན་པའི་སྲུང་བརྩི་ད་2500འཁོར་བའི་སྲུང་བརྩི་གི་ཨ་ནི་གནས་གཟིགས་ལ་ཕེབས་དུས་ཙམ་པ་ཡ་རྒྱ་གར་གྱི་སྲིད་བློན་ནེ་རུ་དང་མཇལ་འཕྲད་བཀའ་མོལ་དེ་འདྲའི་ལྷུག་པོ་ཞེ་པོ་ཅིག་འདི་བྱུང་འདུག་ཨ། བྱུང་དུས་ཙམ་པ་ཡ་རྒྱ་གར་དུ་ཡ་སྐྱབས་བཅོལ་ད་ལྟ་ཞུ་ཡ་དེ་འདི་ནས་ཅིག་ད་བྱུང་བ་ཅིག་རེད་འདུག་ཨ་ནི་རྡ་ས་ལ་ཡ་ཨ་ནི་བོད་པའི་ད་གཞོན་སྐྱེས་ཚོ་ད་འདུག་ཕན་ཚུན་ཚང་མ་གཅིག་གཅིག་གི་གྲོས་མོལ་བྱས་བྱས་ཨ་ནི་ཕྱོགས་མཐར་ཡོད་པའི་གཞོན་སྐྱེས་ཚོ་ཨ་ནི་འདུ་འཛོམས་འདུག་ཅིག་ཚང་མ་ཚོ་འཛོམས་བྱས་ཨ་ནི་སྤྱི་ལོ་1970ཐམ་པའི་ལོ་ལ་ཡ་ཨ་ནི་འདིའི་སྐབས་ལ་ཡ་ད་གཞོན་སྐྱེས་དེ་ཡ་འཛོམས་བསྡད་དུས་ཙམ་པ་ཡ་ཨ་ནི། དེའི་ནང་ནས་ཨ་ནི་ཁོ་རང་འཛོམས། ད་འཛོམས་ཚར་བའི་རྗེས་ལ་ཡ་ད་དེ་ཡག་པོ་ཞུ་དུས་ཙམ་པ་ཡ་མ་འོངས་པ་ལ་ང་ཚོ་འདུག་གཏན་དུ་བསྡད་དགོས་འདུག་འདི་བྱེད་དགོས་འདུག་ཟེར་བྱས་ནས་ཞུ་དུས་ཙམ་པ་ཡ་ཨ་ནི་འདི་སྐབས་ལ་ཡ་འཛོམས་པའི་སྐབས་དེ་ལ་ཡ་ཨ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་ལ་ཡ་ཨ་ནི་གདན་ཞུ་ཞུས་ནས་སློབ་སྟོན་ཞུས། ཨ་ནི་དེའི་ཐོག་ལ་ཡ་ཨ་ནི་རྡོག་ཁྲེས་འདི་འདྲས་ད་དངོས་གནས་མཐར་ཕྱིན་པ་འདི་འདྲས་བྱུང་འདུག་ཨ་ནི་ད་ག་ནང་བཞིན་གྱི་རྒྱ་གར་དང་ད་ཨ་མི་རི་ཀ་རེད་བ། ཨ་རི་གི་ཡ་བོད་ཀྱི་ལོ་རྒྱུས་ཡ་ཨ་ནི་ད་བྱུང་མ་མྱོང་ཞིག་བྱུང་ཡ་དེ་ག་རེ་བྱུང་བ་རེད་ཟེར་ན། ད་ང་རང་ནས་དམག་ཨང་22ཡིན། Two Establishment ཟེར་གྱི་རེད་བ། འདི་ཨ་ནི་འདུག་ཡ་ཨ་ནི་བཙུགས་གནང་ནས་ད་ད་ལྟ་ཡོངས་གྲགས་བྱེད་རེད་བ། ད་འདི་དེ་ཚོ་ཚང་མ་སྲས་རྒྱལ་ལོ་དོན་གྲུབ་རང་གི་ཨ་ནི་སྐུ་ལས་བསྐྱོན་པའི་གི་ད་ང་ཚོའི་གི་མིག་ལྟོས་རེད་བསྡད་ཡོད་རེད། ཨ་ནི་ད་འདིའི་སྐབས་ལ་ཡ་སོ་སོ་རང་དགོངས་པ་རྫོགས་པའི་དུས་ཚོད་འདི་ཡ་དུས་ཚོད་ཙམ་པ་སོ་སོ་དེ་བེ་ལ་ཀོ་བི་ལ་སླེབས་བསྡད་ཡོད་རེད། སླེབས་ཡོད་པ་ནང་བཞིན་གཞན་གྱིས་ད་བེ་ལ་ཀོ་བིའི་ནང་ལ་ཡ་ད་གཞིས་ཆགས་ཆེན་པོ་བྱས། འདི་ནས་མི་ཚོགས་མང་པོ་བྱས་ཡོད་དུས་ཙམ་པ་ཡ་འདི་ན་ཡོད་བསྡད་པའི་གི་དབུ་མའི་ལམ་རེད། ཨ་ནི་བོད་ཀྱི་གཞོན་ནུ་རེད། བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་ད་གོ་སྒྲིག་གནང་ནས་ད་དེ་མཆོད་རྟེན་དེའི་མདུན་དེ་ཀེམ་ནམ་པར་དང་པོའི་མདུན་དེ་ལ་ཡ་མཆོད་རྟེན་དེ་ལ་རྡོ་རིང་ཞིག་འདུག་རྡོ་རིང་གི་ཨ་ནི་མདུན་ལ་ཡ་ཨ་ནི་ཕྱག་མཆོད་ཨ་ནི་མར་མེ་ཨ་ནི་གསོག་སྒྲུབ་ཀྱི་སྐོར་ར་འདུག་གནང་རྗེས་ཨ་ནི་འདུག་ཞུ་དུས་ཙམ་པ་སོ་སོ་དེ་ལ་ཡ་དངོས་གནས་སྐྱེ་བ་བཟང་ང་ཅིག་རེད། དེ་སླེབས་བྱས་ཨ་ནི་འདུག་སྙིང་པོ་ལ་ཡ་འདུག་ཞུ་ཡ་རག་བྱུང་ཟེར་ནས་ད་འདི་ཞུ་ཡ་ཡིན། ད་བློ་བཟང་ལགས་དེ་སུ་གྲུབ་ས། དེ་སུ། ཨ་ནི་ངེད་ཀྱིས་དེ་བཀའ་མོལ་མ་ཞུ་གོང་དང་པོ་དེ་ཨེ་འདྲ་ཡིན། ད་ང་རང་གི་སྐུའི་གཅེན་པོ་སྐུ་ངོ་གསང་བ་ཆེན་པོ་འདུག་བཞུགས་རོགས། ཨ་ནི་འདི་གི་མཛད་རྗེས་སྐོར་ལ་བཀའ་མོལ་དེ་མ་ཞུ་གོང་ནས་དང་པོ་དེ་གནད་དོན་འདྲ་བོ་གཅིག་གཉིས་ཅིག་ག་ལ་མ་དེ་བྱས་ཡིན། ཨ་ནི་དེ་ནས་བློ་བཟང་ལགས་ང་གཉིས་བར་ལ་ད་ལྟ་ཅིག་ངས་ཡི་གེ་བཏང་རྒྱུ་ཅིག་ཡོད་རེད། དེའི་སྐོར་ལ་ང་ཚོ་བཀའ་མོལ་དེ་རྗེས་ལ་བྱེད་རོགས། དང་པོ་དེ་ལ་ང་ཚོ་དེ་དེ་ཡིན། སྐྱབས་མགོན་རིན་པོ་ཆེ་ནས་ད་ལུང་པ་ཤོར་ནས་ད་59་ལ་དེ་རྒྱ་གར་ལ་ཞབས་སོར་འཁོད་པ་ར། 60་གཡས་གཡོན་དེ་མ་རེད། གོ་ཐོས་དེ་མ་ད་ད་ལྟ་ང་ཚོ་བསྟན་འཛིན་སྨོན་ལམ་ཟེར་བ། ཚད་མེད་ཡོན་ཏན་ཡོངས་གྲགས་འདུག་ཞུ་ར། དེའི་ནང་ལོགས་ཀྱི་ད་ལྟ་ང་ཚོ་ཤོ་ལོ་ཀ་གཅིག་མ་དེ་ད་རེས་དེ་ང་ཚོ་དེ་འགྲེལ་པ་ཆགས་དེ་ཤ་ར། བསྟན་དང་བསྟན་འཛིན་ཆབ་སྲིད་རང་རིགས་ལས། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེས་བུ་རྣམས། གྲུ་འཛིན་དགོན་སྡེ་ཐུགས་རྗེས་སྐྱོང་བར་མཛོད། འདི་གི་འགྲེལ་བརྗོད་འདྲ་བོ་དེ་ཡང་ཅིག་དེ་རྗེས་ལ་བྱེད་རོགས། ད་ལྟ་སྐབས་སུ་བབས་པའི་ད་རེས་འདི་རེད། བློ་བཟང་ལགས་ང་ཚོ་ད་རེས་དེ་ཅིག་གནད་དོན་གླེང་མོལ་འདི་ད་ཁ་སང་རང་རེད། ད་ཟླ་བ་འདི་གི་རེད་བ། ཏ་རིག་8་ལ་ཨ་ནི་སྐུ་ངོ་གསང་བ་ཆེན་པོ། སྐུའི་གཅེན་པོ། སྲས་རྒྱ་ལོ་དོན་གྲུབ་མཆོག་སྐུ་ཚེ་འཕེན་པ་རྫོགས་བྱས་ད། དེ་འདྲའི་གི་ཡིད་སྐྱོ་བའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་ཅིག་གི་ལོ་རྒྱུས་ནང་ལ་ང་ཚོས་ཡ་ཕྱི་མིག་ཅིག་བལྟས་པ་ཡིན་ན། འདི་ནང་ལོགས་ལ་ད་ཅིག་མང་པོ་ཅིག་འདི་ནང་ལོགས་ལ་ང་ཚོ་འདི་སློབ་སྦྱོང་བྱས་འདུག་མང་པོ་ཅིག་ང་ཚོ་ཉན་དགོས་འདུག་མང་པོ་ཅིག་ང་ཚོ་སློབ་གསོ་ལེན་བྱས་གཞོན་སྐྱེས་ཚོ་ལ་མ་དེ་ཅིག་ཁ་ཏ་བསླབ་བྱ་ཐོག་ནས་ང་ཚོ་འགྲོ་དགོས་འདུག་ད་དང་པོ་ཉིད་ལ་འདི་མ་ཞུས་གོང་ནས་ཨ་ནི་བློ་བཟང་ལགས་ལ་ང་འདི་ཞུ་ཡས་ཡིན། ད་ང་རང་གཉིས་འདི་ཅིག་འཛོམས་ཡས་འདི་ཡང་ཅིག་མ་གྲོས་བསམ་པ་གཅིག་མཐུན་འདྲ་བོ་ཅིག་རེད་བ། ང་ཚོ་བོད་པའི་གི་ཡང་ཅིག་གཏམ་དཔེ་དུ་ཡིན་ཏེ་སྙིང་རྗེ་བོ་དང་རྣམ་དཔྱོད་ལ། དེ་འདྲའི་ཅིག་ཐོག་ནས་ད་བློ་བཟང་ལགས་ཀྱི་ཁ་སང་དེ་ལ་ཏ་རིག་8་ལ་འདུག་འབྱོར་ཡོད་རེད། བློ་བཟང་ལགས་དེ་ཕེབས་དེ་ད་རེས་བེ་ལ་ཀུ་པི་ལ་གཙོ་བོ་དེ་མི་ད་མི་བོད་མི་ཡོད་དོ་ཅོག་ད་མང་པོ་ཅིག་དེ་ཕེབས་འདུག་ད་མི་སྐྱབས་མགོན་རིན་པོ་ཆེ་གི་མི་བཀའ་ཆོས་རེད་ད། དེ་ལ་ཞབས་བཅགས་བྱས་བེ་ལ་ཀུ་པི་ལ་ད་ཡུན་རིང་པོ་བྱས་ལ་མི་ད་ད་རེས་ཡིན་ནའི་འདུག་ཚེ་དབང་ཚེ་སྒྲུབ་རེད། ཁ་སང་ནས་བརྟན་བཞུགས་རབ་དང་རིམ་པ་འདུག་དེ་འདྲའི་ཅིག་ཐོག་ནས་བློ་བཟང་ལགས་དེ་ཕེབས་ཡོད་རེད། བློ་བཟང་ལགས་ཕེབས་པ་དང་སྟབས་བསྟུན་བྱས་ད་ང་དེ་བསྡད་ཡོད་ར། དེ་འདྲའི་ཐོག་ནས་ནི་ཁ་སང་དེ་སྐུ་ངོ་གསང་བ་ཆེན་པོ་འདུག་བྱས་ཨ་ནི་སྐུ་ཚེ་འཕེན་པ་རྫོགས་པའི་གི་དུས་ཚོད་དེ་འདྲ་ཅིག་ལ་ནི་བློ་བཟང་ལགས་ང་གཉིས་ས་གནས་དང་རང་མཉམ་དུ་ཡོད་པ་བྱས། ཨ་ནི་འདི་གི་ད་ལོ་ཕལ་ཆེར་ལོ་ལྔ་དྲུག་ཅིག་ལྔ་དྲུག་ཅིག་ཡན་ཅིག་གོང་ལ་རེད། ངེད་ཀྱིས་བློ་བཟང་ལགས་ལ་འདུག་འཕྲིན་ཅིག་ཡི་གེ་ཅིག་འདུག་བསྐུར་ཡིན་པ་རེད་བ། ཨ་ནི་དེ་ཡི་དེ་དུས་སྦེང་ལོར་ལ་རེད། བློ་བཟང་ལགས་ད་སྤྱིར་བཏང་འདི་རེད་འདུག་ས་ཆ་མང་པོ་ཅིག་ལ་ད་ཅིག་སྤྱི་པའི་དོན་དག་ལ་ཕྱག་ལས་གནང་དུས་འགྲོ་དོན་མཛད་བྱས་མང་པོ་ཅིག་ཡར་མར་ཕེབས་དགོས་འདུག་འདི་འདྲ་ཅིག་གི་སྐབས་སུ་ཨ་ནི་ངེད་ཀྱིས་ད་ང་རང་གི་སེམས་ཀྱི་ནང་ལོགས་ལ་སྐུ་ངོ་གསང་བ་ཆེན་པོ་དེ་ད་དངོས་གནས་ཁོ་ར་བོད་པའི་ཅིག་ང་ཚོ་མི་སྣ་མེད་དུ་མི་རུང་བ་གལ་གནད་ཆེན་པོ་ཅིག་ལ་བརྩི་གི་ཡོད་པ་སོང་ཙང་ད་ཉེ་བའི་གི་དུས་ལ་ནི་བཙན་བྱོལ་གྱི་རེད། དེ་ཐོག་ལ་ང་ཚོའི་བོད་མིའི་སྒྲིག་འཛུགས་རེད། གཡས་གཡོན་དེ་ཐོག་ལ་སྐུ་ངོ་གསང་བ་ཆེན་པོ་ལ་འདུག་བྱས་མཇལ་དེ་འདྲ་ཅིག་བྱུང་མ་སོང་། མང་ཆེ་བཞུགས་གནས་དེ་ཡ་ནི་ཡ་ད་ཀ་རྡོར་སྒང་གསུམ་ད་ལྟ་སྟག་འཚེར་ཧའུ་སི་ཀ་ལོན་སྦུག་དེ་མ་བཞུགས་གནང་གི་འདུག་དེར་སོང་ཙང་ཨ་ནི་དངོས་སུ་མཇལ་དེ་ཞེ་དྲག་མེད་དུས་ཙམ་པ་ལ་ད་ཅིག་དངོས་སུ་ཐུག་བྱས་ཅིག་བཀའ་མོལ་ཞུ་རྒྱུ་དེ་འདྲའི་སེམས་ནང་ལ་འདུག་ཡོང་གི་འདུག་སྟེ། ད་ཡིན་ནའི་སྐབས་རེ་ཡར་ཕྱིན་པ་ནས་དགུང་ལོ་བབས་ཐོག་ནས་འབྲེལ་བ་བྱས། ཨ་ནི་ཡང་ཅིག་དུས་ཚོད་བཏོན་དང་ཕྱོགས་མང་པོ་ཞིག་ཐོག་ནས་ཨ་ནི་སྐུ་ངོ་ནས་ཅིག་སྐུ་ངལ་ཡོད་རེད། འདི་འདྲའི་ཐོག་ནས་ད་ཅིག་སོ་སོའི་གི་སེམས་ཚོར་འདྲ་བོ་བྱས་ཅིག་ཨ་ནི་འདུག་བྱས་ཡི་གེ་ཅིག་འདུག་ཡ་སྐུ་ངོ་གསང་བ་ཆེན་པོ་ལགས་ལ་བློ་བཟང་ལགས་བརྒྱུད་ནས་ཡ་འདུག་བསྐུར་ཡོད་རེད། འདི་ཡི་གེ་འདི་གི་ད་ནང་དོན་འདྲ་བོ་འདི་ད་འདི་འདྲའི་འདྲ་བོ་ཆགས་བསྡད་ཡོད་རེད། ད་མི་ཚེ་ཧྲིལ་བོ་ཅིག་སྐུ་ངོ་གསང་བ་ཆེན་པོ་ནས་འདུག་བྱས་ད་བོད་པའི་བོད་དང་བོད་མིའི་ཐོག་ལ་ནི་ཕྱག་ལས་དངོས་གནས་ཅིག་བསམ་གྱིས་མི་ཁྱབ་པ་ཅིག་གནང་བ་དེ་ཐོག་ལ་ནི་བཀའ་དྲིན་རྗེས་དྲན་ཞིག་ཐོག་ནས་ར་ནི་ང་ཚོ་ཅིག་ད་ལོ་རབས་ཆུང་བ་ཚོ་གིས་ཅིག་དེ་ཐོག་ལ་ཨ་ནི་གང་ཐུབ་ཐུབ་ཅིག་ཤུལ་འཛིན་བྱེད་ཡས་དང་ཨ་ནི་སྐུ་ངོ་ལ་འདུག་བྱས་ཨ་ནི་བཀའ་དྲིན་མཚོན་བྱེད་ཆེད་དུ་ཨ་ནི་འདུག་བྱས་ཡི་གེ་ཅིག་བློ་བཟང་ལགས་ལ་འདུག་བསྐུར་ཡོད། ནི་འདི་ཐོག་ལ་བློ་བཟང་ལགས་དེ་བློ་བཟང་ལགས་རྩིས་གཞི་དེ་ད་ག་རེ་ཟེར་ན་ཡང་ནས་ཡང་ཀ་རྡོར་སྒང་གསུམ་ཞུ་དུས་ཙམ་པ་ལ་ད་ཉེ་བོ་ཞེ་པོ་བྱས། ཨ་ནི་ཡང་ནས་ཡང་ཡང་སེ་ཡང་སེ་འདུག་བརྗེ་རེས་གནང་གི་ཡོད་ར། འདི་འདྲ་ཞིག་ཐོག་ནས་ཨ་ནི་ངེད་ཀྱི་ཡི་གེ་དེ་བསྐུར་དུས་ཨ་ནི་བློ་བཟང་ལགས་ཀྱིས་དེ་ཡ་འཕྲོས་བཤད་བྱུང་རྗེས་མཇུག་ལ་ང་ལ་བརྙན་པར་དང་ཚང་མ་བསྐུར་སོང་ར། འདི་ཐོག་ནས་བློ་བཟང་ལགས་ཀྱི་ཐོག་ལ་ཅིག་བཀའ་མོལ་ཅིག་གསུང་གནང་དང་། འདི་རེད། དོན་གྲུབ་ལགས་མི་སྒེར་གྱི་ སྦེང་ལོར་ཡུཐ་ཧོས་ཊེལ་གྱི་ད་འགན་འཛིན་རེད་བ། ཌི་རེག་ཊར་རེད་དོ། ཨ་ནི་ང་ཚོ་མི་གི་སློབ་གྲྭ་དང་དེ་འདྲའི་ཡར་མར་བྱེད་དུས་མི་གི་འབྲེལ་བ་བྱུང་ནས་འདུག་བྱུང་བ་རེད། ཨ་ནི་ཕྱིས་སུ་ཨ་ནི་ང་ལ་ཡ་ག་རེ་གསུང་གི་འདུག་ཟེར་ན། ཨ་ནི་ཁྱེད་རང་ཡི་གེ་དེ་ཉན་སོང་ཙང་ཡ། ཨ་ནི་རྫོང་ཆེན་པོ་ཁོང་ཨ་ནི་རྒྱ་དོན་གྲུབ་ཡ་བྱས་ཡ་བྱས་ཡོང་གི་རེད་གསུང་གི་འདུག་ངས་འདི་ཡོང་གི་རེད། གང་ཡིན་ཟེར་ན་ཡི་གེ་ཡོད་དེ་ངེད་ཀྱི་ཨ་ནི་ཀ་ནིང་སྦུག་གི་ཨ་ནི་མི་ཚོས་ཨ་ནི་སྐུ་ངོ་ལ་ཡ་ཨ་ནི་ཆེ་མཐོང་དེ་ཡོད་པ་གང་ཤེས་ཀྱི་རེད་པ། འདི་མ་ཡིན་པའི་དེ་བ་གི་ཨ་ནི་མཛད་སྒོ་འདི་ལ་ཕེབས་ཡ་རེད། ཨ་ནི་ཕར་བཅར་ཡ་རེད། འདི་འདྲས་ཅིག་ཡོད་པ་རེད། ང་ཡ་ཡི་གེ་བཅར་ཡ་ད་འདི་འདྲས་བྱུང་སོང་། དེ་སྐུ་པར་དེ་ཚོ་ད་འདི་དེ་ཚང་མ་ཕུལ་མོ་འདི་འདྲས་ཅིག་ཡིན་ད་ང་ཡོད་པ་ཡིན། འདི་ཡིན། དེ་དུས་ངས་ག་རེ་ཞུས་པ་ཟེར་ན། སྐུ་ངོ་ལགས་ཀྱིས་ད་ལྟ་སྲས་ཀྱི་ཨ་ནི་སྐུ་ཟླ་དང་མཉམ་པོ་འདུག་ཞེས་མཇལ་འཕྲད་ཞུས་པ་ཡིན། དེ་དུས་ངས་ཨ་ནི་ག་ནས་ན་སོང་ཙང་ངས་འདི་ང་ལ་ཡ་ད་དེ་ནས་ཡ་མི་ནས་ཡ་ཞུ་མཁན་ཨ་ནི་སྦེང་ལོར་ཞུ་མཁན་གྱི་ཨ་ནི་ཕྱག་བྲིས་ཅིག་ཡིན་གཅིག་མིན་གཅིག་སྐུ་ངོ་ལགས་ལ་ཡ་ཕྱག་རང་ལ་ཕུལ་རོགས་གནང་གསུང་གི་འདུག་ངས་དེ་སོང་ཙང་ཡ་ངས་དེ་ཕུལ་བ་ཡིན། ད་དེའི་ནང་གི་ནང་དོན་དེ་གང་ག་དེའི་ནང་ལ་ཁོ་རང་རང་གི་ཨ་ནི་དགོངས་ཚུལ་དང་ག་རེ་ཡོད་པ་དེ་ཨ་ནི་དེ་ཡིན། ད་མཇལ་ཡ་དེ་ད་མ་བྱུང་ནས་བརྙན་རིས་དེ་གཅིག་ཕུལ་ཞུ་བ་མཇལ་ཡ་གི་ད་སྨོན་ལམ་རྒྱག་གི་ཡིན་ཟེར་ནས་གསུངས་པ་རེད་བ། ཨ་ནི་ང་ལ་ཡ་ཡ་ཡ་སོང་། ཨ་ནི་ཁྱེད་རང་ཨ་ནི་ན་ཚ་དུ་བ་ཆགས་ཆགས་ནས་བྱས་དེ་བ་ན་བྱས་ཁྱེད་རང་སློབ་གྲྭའི་དགེ་རྒན་རེད་ཟེར། ང་སློབ་གྲྭའི་དགེ་རྒན་མིན། སློབ་གྲྭའི་དགེ་རྒན་འདི་ཨ་ནི་མི་གི་དོན་གྲུབ་ལགས་རེད། ཁོ་རང་གིས་བསྐུར་གནང་སོང་ཟེར་བྱས་ནས་འདུག་ཞུས་པ་ཡིན། ཡ་ཡ་ཨ་ནི་ཡག་པོ་རེད་ཡག་པོ་རེད། ད་ཡག་པོ་བྱེད་རོགས་གྱིས་ཟེར་བྱས་ནས་ཨ་ནི་ང་ལ་ཡ་འདུག་ཇ་གནང་སོང་། ད་ངའི་བསམ་པར་ཡ་ད་ང་ལ་གནང་མ་ར་ཁྱེད་རང་སྐུ་ཉིད་འདི་ལ་ཡ་ངས་འདི་དཀྱིལ་ལ་ཡ་ད་པའི་ཡ་ཕུལ་ཡ་ད་དེ་བྱེད་དགོས་རེད་བ། འདི་གསུངས་ཙང་ཡ་ནམ་ཚ་ད་ག་ངས་པར་ནས་གསུང་གི་ཁོ་རང་ལ་ཡ་འདི་འདྲ་གནང་སོང་འདི་བྱས་སོང་ཟེར་ནས་ཨ་ནི་ཕུལ་ཡ་བྱུང་སོང་། འདི་ཞུ་ཡ་ཅིག་ཡིན། སྐུ་ངོ་ལགས་ཡིན་ན་ཨ་ནི་ཕན་ཚུན་གྱི་ག་པར་གདན་འདྲེན་ཞུ་ཡ་དང་དེ་འདྲ་ལ་ཡ་ཨ་ནི་ཕེབས་ཡ་གནང་གི་ཡོད་རེད། ད་འདི་དུས་དེ་ཙམ་པ་ཡ་2015ལ་རེད། ཡི་གེ་གྲོ་མོ་དགེ་བཤེས་རིན་པོ་ཆེ་གི་བླ་བྲང་གི་ཨ་ནི་དཔེ་མཛོད་ཁང་ཅིག་ངས་དབུ་འཛུགས་གནང་སོང་ཨ། དབུ་འཛུགས་གནང་དུས་ཙམ་པ་ཡ་ཨ་ནི་སྐུ་ངོ་མཆོག་ལ་ཡང་ཕེབས་རོགས་གནང་བྱས་ནས་ཡ་དུ་ཞུས་ནས་ཨ་ནི་སྐུ་ངོ་ཕེབས་སོང་། དུས་ང་ཡང་དངོས་སུ་ཕེབས་ཡོད། ཕེབས་དུས་ཙམ་པ་ཡ་ཨ་ནི་སྐུ་ངོ་ལགས་མི་ནི་ཡ་ད་པད་དངོས་གནས་ཁྱེར་ཁྱོད་རེ་སོར་བ་ཐང་ཆད་དུ་ཕེབས་ཀྱི་འདུག་ཕེབས་བྱས་ཨ་ནི་ག་རེ་གསུང་གི་འདུག་ཟེར་ན། ང་ད་ལྟ་ཆུ་བེད་བྱེད་ལོང་མ་བྱུང་ཟེར། ང་དེ་ཡོང་དགོས་ཡ་ག་རེ་ཡོང་པ་ཡིན་ཟེར་ན། དེ་ལ་ཡ་མཛད་སྒོ་ཆེ་ཚུགས་པ་འདི་ཨ་ནི་ང་ལོ་12ལ་སླེབས་དུས་ཙམ་པ་ཡ་ཨ་ནི་རིན་པོ་ཆེ་སྐུ་གོང་མ་དེ་ང་ཚོའི་ཡ་གཟིམ་འཇག་ལ་ཡ་སྐད་བཏང་ན་འདི་གནང་བ་རེད། འདི་སོང་ཙང་མཛད་རྗེས་ད་ག་བ་མ་རེད། མཛད་རྗེས་ཆེན་པོ་ཞེ་པོ་ཅིག་རེད། འདི་ང་འདུག་སེ་བཅར་བ་ཡིན་ཟེར་ནས་ཨ་ནི་འདི་ནང་ལ་བཀའ་སློབ་གནང་བ་འདི་ག་ད་རེ་རེ་བཞིན་ཞུ་མོ་བྱས་བརྙན་ཐུང་ནས་འདི་ནང་ལ་ཡོད་པ་རེད། ད་འདི་ཡ་ཕུལ་ཆོག་ཞུ་ཡིན། འདུག་སེ་གནང་བ་རེད། འདིའི་རྗེས་ལ་ཡ་འདི་ནང་ལ་ཡ་དབུ་འབྱེད་དེ་གནང་བ་རེད། འདི་དཔེ་མཛོད་ཁང་དེ་དཔེ་མཛོད་ཁང་དེ་དབུ་འབྱེད་གནང་དུས་ཙམ་པ་རེ་རེ་བཞིན་གྱི་གཟིགས་བྱས་ཨ་ནི་ས་བཅད་དེ་ག་འདྲ་བྱུང་བ་རེད། འདི་ག་རེ་རེད་ཟེར། འདིའི་ནང་ལ་སྐུ་པར་མང་པོ་ཞེ་པོ་དང་ད་སྔོན་མ་སྔོན་མའི་སྐུ་པར་དང་ཨ་ནི་བོད་ས་མ་ཤོར་གོང་དུས་ཙམ་པ་ཡ་བོད་ཀྱི་རྒྱལ་དར་ཡན་ཆད་ནས་ཡི་གེ་མཇལ་འདུག་འདི་ད་ཕེབས་ལམ་དང་ཐད་ཀར་དང་། ད་འདི་ནང་ལ་ཡ་བཅར་བྱས་གཟིགས་པ་ཡིན། ད་ལོ་རྒྱུས་ཀྱི་ནས་བས་ཉམས་ཞིབ་བྱེད་མཁན་བྱས་ན་ཨ་ནི་དགེ་འདུན་ཆོས་འཕེལ་ལགས་ཀྱིས་ཨ་ནི་བྲིས་གནང་བའི་གི་དེ་ཚོ་དང་ད་གང་ག་འདི་ནང་འདུག་ད་འདི་ནང་ལ་མང་པོ་ཞུ་གི་བསྡད་ན་དུས་ཚོད་འདི་ར། ད་འདི་ཡི་ཀ་ནི་བུ་ཐག་པ་ཆོད་ནས་འདི་ནང་ལ་ཡ་གྲོ་མོ་དགེ་བཤེས་རིན་པོ་ཆེ་གི་ད་ལྟ་ཡི་དེ་རེད་བསྡད་པ་རེད། ད་གྲོ་མོ་དགེ་བཤེས་རིན་པོ་ཆེ་ནི་ད་རྣམ་པ་ཚོ་མཁྱེན་གྱི་རེད། ད་འདི་བེ་ར་ཀོ་བི་ལ་ཡ་བླ་བྲང་དེ་བསྡད་ཡོད་ར། ད་ལྟ་ད་དུས་ཚོད་ཆུང་ཆུང་ཞེ་པོ་ཅིག་ར། ད་དགུང་ལོ་20ཙམ་ཕེབས་ཀྱི་ཡོད་ས་རེད། བསྡད་ཡོད་པ་རེད། ད་དེ་སློབ་སྦྱོང་གནང་ནས་དུས་ཚོད་ག་རེ་བཀའ་གནང་སོང་ཟེར་ན་དེ་ནང་མཁྱེན་གྱི་རེད། ད་རེད་རེད། ཐུགས་ཡིད་ནང་ནས་སློབ་སྦྱོང་དེ་ཡག་པོ་བྱེད་ཨ། སློབ་སྦྱོང་དེ་ཨ་མ་ཅིག་འདི་བྱས་ཞུ་གནང་གི་འདུག་ད་ག་རེ་ཞུ་དགོས་ཡ་ད་ག་རེ་ཡོད་ཟེར་ན། གཞོན་སྐྱེས་ཚོས་ཀྱི་དོ་སྣང་སླེབས་དགོས་ཡ་ད་འདི་བྱེད་ཡ་ད་དུས་རྒྱུན་དུ་ཨ་ནི་པད་ག་པར་ཕེབས་པ་ཡིན་ནའི་བཀའ་སློབ་དེ་དང་ཤོས་ག་རེ་གསུངས་ཏེ། རྡོག་རྩ་གཅིག་སྒྲིལ་བྱེད་རོགས་གྱིས། རྡོག་རྩ་གཅིག་སྒྲིལ་བྱེད་རོགས་གྱིས། ཚང་མ་གཅིག་རེད་ད། གཅིག་གིས་གཅིག་འདི་མ་བྱེད་ཅེས་ཨ་ནི་འདི་འཆམ་པོ་བྱས་པ་ཡིན་ན་ང་ཚོ་བསམ་དོན་འགྲུབ་ཀྱི་རེད། བཀའ་སློབ་འདི་རང་ཅིག་གནང་དང་གནང་བཞིན་པ་རེད། ད་དེ་ཚང་མ་ཞུ་གི་བསྡད་མོ་བ་བྱས་དེ་ཙམ་ཡིན། ལགས་སོ། བློ་བཟང་ལགས་ཐུགས་རྗེ་ཆེ། འོ་ནི་བློ་བཟང་ལགས་ཀྱིས་ཅིག་རྒྱས་ཤིང་རྒྱས་པ་བྱས་བྱས་བཀའ་མོལ་དེ་ཚོ་དངོས་གནས་ ཅིག་གཏིང་ཟབ་པོ་གནང་སོང་། ག་ཅི་ལབ་ན། བློ་བཟང་ལགས་ཀྱིས་མི་རབས་རྒན་པ་བྱས་ད། ང་ཚོ་རྒན་གཞོན་བར་གསུམ་ནམ་རྒྱུན་འགྲོ་སྟངས་དེ་འདྲ་འདུག་བ། བློ་བཟང་ལགས་རྒན་པ་བྱས་ད་ང་དེ་ཅིག་སྤྱིར་བཏང་ད་ང་རྒན་པ་ནང་ལ་ད་ཅིག་འབྲིང་བ་འདྲ་བོ་ཞིག་བརྩིས། ད་རེས་ང་ཚོ་དེ་རྣམ་ཅོ་ལགས་ཡོད་དུས་ཙམ་པ་ལ་རྣམ་ཅོ་ལགས་ད་མི་རབས་དངོས་གནས་ཆུང་བ་ད་གཞོན་པའི་ནང་ལ་འདུག་བརྩིས་ན་འགྲིག་ཤག་ད་ང་ཚོའི་གི་ད་འདི་དེ་ཅིག་གོ་བསྡུར་ཞུ་ཡས་དེ་དངོས་གནས་དཔེ་གལ་གནད་ཆེན་པོ་ཅིག་འདུག་བྱས་ད་འདུག་བརྗོད་གཞི་འདི་སྐོར་ལ་ང་ཚོ་འདུག་གནད་དོན་གླེང་མོལ་ཞུ་གི་ཡོད་རེད། ད་སྐུ་ངོ་གསང་བ་ཆེན་པོ་གི་མི་ཚེ་ལོ་རྒྱུས་རེད། ཨ་ནི་མཛད་རྗེས་སྐོར་ལ་དངོས་གནས་བྱས་ན་ཞུ་ཡས་ཀྱི་སོ་སོ་འདྲ་བོ་ཡིན་ན་ཕལ་ཆེར་འདི་སྤོབས་པ་འདི་འདང་གི་ཡོད་མ་རེད། སྐུའི་གཅེན་པོ་རེད། བོད་རྒྱལ་སྤྱིའི་གི་དེ་འདྲའི་སྡིངས་ཆ་ཆེན་པོ་ཅིག་སྒང་ལ་འདུག་བྱས་ད། ཕྱག་ལས་གནང་བྱས་ད། ད་ལྟའི་ཆ་ལ་དངོས་གནས་ཡིད་སྐྱོ་ཡས་ཀྱི་ད་དུ་སྐུ་ཚེ་འཕེན་པ་རྫོགས་པའི་གི་གནས་ཚུལ་ཅིག་ང་ཚོ་འདུག་ཡོང་བསྡད་ཀྱི་ཡོད་རེད། འདི་འདྲའི་ཅིག་ཐོག་ལ་ང་འདྲ་བོ་ཅིག་ད་ཅིག་ཞིང་པ་གི་སྤུ་གུ་བྱས། ཨ་ནི་བོད་ནས་གནས་སྟངས་ཅིག་དཀའ་ལས་ཁག་པོ་ཅིག་སྒང་ལ་འདུག་བྱས་ད། ད་ལྟ་དེ་སློབ་སྦྱོང་གི་གོ་སྐབས་འདྲ་བོ་ཅིག་རག་དེ་འདྲའི་ཐོག་ནས་ད་རེས་དེ་ཅིག་བཀའ་མོལ་ཞུ་ཡས་དེ་ལས་སླ་བོ་ཅིག་རྩ་བ་ནས་མ་རེད། ད་ཡིན་པ་ཡིན་ནའི་ཅིག་སོ་སོའི་ལས་དབང་རེད། སྨོན་ལམ་རེད། དེ་འདྲའི་ཐོག་ནས་ད་ཅིག་བཀའ་མོལ་དེ་ཚོ་ཏོག་ཙམ་ཅིག་མ་ཞུ་བ་ཡིན་ན་ནི་ཡང་ཅིག་ཏག་ཏག་ཅིག་བསྡད་ཀྱི་མི་འདུག་ད་ཅིག་བྱས། ལོ་ཆུང་བ་དེ་ཚོ་ལ་ཅིག་གོ་བརྡ་ཅིག་ཡག་པའི་ཆ་ནས་མ་ག་འདྲས་ཅིག་མ་ཞུ་དགོས་ཡོད་རེད་པས། ད་འདི་འདི་རེད། དང་པོ་དེ་ལ་དེ་ད་གིན་ངས་བདེན་ཚིག་སྨོན་ལམ་གྱི་ཤོ་ལོ་ཀ་ཅིག་མ་འདུག་སྒྲོག་སྦྱང་ཞུས་ཡོད་རེད། འདི་ནང་ལོགས་ལ་ནི་སྐྱབས་མགོན་རིན་པོ་ཆེ་ནས་རི་བོ་གྲུ་འཛིན་ཟེར། ད་རི་བོ་གྲུ་འཛིན་དེ་ང་ཚོ་ཕོ་བྲང་པོ་ཏ་ལ་འདུག་གོ་ར། རི་བོ་གྲུ་འཛིན་གྱི་མགོན་པོ་དེ་ནི་རྗེ་བཙུན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆགས་བསྡད་ཡོད་རེད། འདི་གི་ཨ་ནི་དངོས་གནས་ཁོ་ར་ཅིག་བསྟན་པ་དང་བོད་ཀྱི་ཨ་ནི་གནད་དོན་སྒང་ལ་ཨ་ནི་དངོས་གནས་ཅིག་ལོ་མང་དུ་སྐུ་ལས་བརྒྱབ་པ་དེ་ཚོ་ལ་རྒྱལ་བ་རིན་པོ་ཆེ་ངོས་ནས་གཟིགས་པ་ཡོད། ད་སྙིང་བསྡུས་དེ་འདྲ་ཅིག་རེད། ད་སྐུ་ངོ་གསང་བ་ཆེན་པོ་དངོས་གནས་ཁོ་ར་ཅིག་སོ་སོ་བོད་མི་ཡིན་པའི་གི་མི་གོ་ཆོད་པ་དང་། དེ་ནང་བཞིན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གཅེན་པོ་གི་འགན་དབང་འདིའི་ཐོག་ནས། ད་བོད་མིའི་གི་ནང་ལོགས་ནས་མཛད་པ་ཕྱག་ལས་གནང་མཁན་ཉམས་མྱོང་རེད། སྐུ་ཡོན་རེད། སྙིང་སྟོབས་རེད། མང་པོ་ཅིག་འདུག་ཚང་བསྡད་པ་ཅིག་རེད། ད་དེ་འདྲ་དེ་ངེད་ཀྱི་དེབ་དེ་འདུག་ཅིག་སྤྱན་འབུལ་འདྲ་བོ་ཅིག་འདུག་ཞུ་ཡི་ར། དེབ་དེ་སྐུ་ངོ་ནས་མར་འདུག་ལྗགས་རྩོམ་གནང་བ་ཅིག་རེད། དེ་ཨིན་ཇིའི་ནང་ལོགས་ལ་ཨ་ནི་དེ་བུད་མེད་ཅིག་གིས་འདུག་བྱས་ཨིན་ཇི་ནང་ལ་མར་འདུག་གཙོ་བོ་དེ་བྲིས་གནང་འདུག་ཨ་ནི་ད་ཉེ་བའི་དུས་ལ་ཡང་ཅིག་བོད་ནང་ལོགས་ཀྱི་དེ་ལས་ཞིབ་ཚགས་པ་ཅིག་འདུག་ཐོན་འདུག་ད་ད་ལྟ་དེ་ངས་དེབ་དེ་འཁྱེར་དགོས་དེ་ག་ལབ་ན་ཕལ་ཆེར་དེ་ལོ་10་ཕྱིན་པ་རེད། 2014་15་དེ་འདྲ་བྱས་དེབ་དེ་འདུག་མར་འགྲེམས་སྤེལ་ཞུས་པ་ཅིག་རེད། ད་དེབ་འདི་ནང་ལོགས་ལ་ངས་ཕལ་ཆེར་འདི་ལོ་ག་ལ་ག་ཙམ་ཞིག་སྔོན་ལ་དེབ་དེ་ཀློག་མྱོང་ཡོད། ད་དེ་འདྲ་ཞིབ་ཞིབ་ཕྲ་བ་ཆ་ཚང་ཅིག་ད་མ་དྲན་གྱི་མི་འདུག་ད་ཡིན་ནའི་ཅིག་སྐུ་ངོ་གིས་ཕྱག་ལས་ག་རེ་གནང་བ་དང་། གྲུབ་འབྲས་ག་རེ་ཐོན་པ་དང་། མ་འོངས་པ་ལ་ང་ཚོ་གི་ལོ་ཆུང་བ་དེ་ཚོ་གིས་དེ་ནས་སློབ་གསོ་ག་རེ་འདྲ་ཞིག་ལེན་དགོས་ཡོད་མེད་དེ་ཐོག་ལ་ད་ངས་དེབ་དེ་ལ་ད་ལྟ་ཅིག་ཕྱི་མིག་མ་ལྟ་བ་ཡིན་ནའི་ངས་སྐུ་ངོ་གི་མཛད་པ་འཕྲིན་ལས་སྒང་ལ་དུས་རྒྱུན་དུ་ནས་འདུག་བྱས་ད་དྲ་རྒྱ་ཐོག་ནས་རེད། ཨ་ནི་ཕྱོགས་མང་པོ་ཞིག་ཐོག་ནས་འདུག་དོ་སྣང་བྱས་བསྡད་ཀྱི་ཡོད། ང་རང་འདྲ་བོ་ཡིན་ན་དངོས་སུ་སྐུ་ངོ་ད་ཕལ་ཆེར་མཇལ་དུས་ང་འཛིན་གྲྭ་ཕལ་ཆེར་བརྒྱད་པ་དགུ་པ་དེ་འདྲ་ཞིག་ཡིན་གྱི་རེད། 91་92་དེ་འདྲ་ཅིག་ལ་ང་ཚོ་བཀའ་བློན་འདུག་བྱས་ད་ཡང་ཅིག་བོད་མིའི་གི་སྒྲིག་འཛུགས་ཀྱི་འགྲོ་སྟངས་ཅིག་དེ་དུས་བཟོ་ཡོད་རེད། དེ་འདྲ་ཞིག་ནང་ལོགས་ལ་སྔོན་མ་གཙུག་ལག་ཁང་ལ་འདུག་བྱས་བཀའ་མོལ་གནང་བ་དེ་འདྲ་ཅིག་ངས་ཅིག་དྲན་གྱི་འདུག་ང་ཚོ་དེ་དུས་ཆུང་ཆུང་རེད་བ། དེ་རང་དངོས་སུ་མ་གཏོགས་དེ་རྗེས་ལ་ད་དངོས་སུ་མཇལ་བ་དང་འདུག་བཀའ་མོལ་དེ་འདྲ་བྱུང་ཡོད་ད་བྱུང་གི་རེད་ཡོད་མ་རེད། འདི་འདྲའི་ཐོག་ནས་ནི་སེམས་ཚོར་བྱུང་བྱས་ནི་བློ་བཟང་ལགས་ལ་དེ་ཡི་གེ་དེ་ཡ་དགོས་དེ་གནས་སྟངས་དེ་འདྲ་ཅིག་ལ་ཆགས་ཡོད་རེད། ད་སྐུ་ངོ་སྐྱབས་མགོན་རིན་པོ་ཆེ་གི་ནང་མི་ནང་ལོགས་ལ་འདུག་བྱས་གཅེན་པོ་རྒན་པའི་ནང་ལ་འདུག་འཁྲུངས་ནས་བྱས་བྱས་ཨ་ནི། སློབ་སྦྱོང་དེ་ཚོ་དངོས་གནས་ཁོ་ར་ཅིག་ཨིན་ཇི་ཚོ་ཧ་ལས་པ་འདུག་ཨིན་ཇི་གི་གཏམ་བཤད་དེ་འདྲའི་འདུག་ཉན་མྱོང་ཡོད། ཨ་ནི་བོད་སྐད་ནང་ལོགས་ལ་འདུག་བཀའ་མོལ་ཞུ་བ་དེ་ཚོ་དངོས་གནས་ཁོ་ར་བཤད་སྲོལ་དོད་པོ། དོན་ལ་སྨིན་པ། དངོས་གནས་ཞེ་པོ་ཅིག་སློབ་གསོ་ལེན་རྒྱུ་ཡོད་པ། རྒྱ་སྐད་ནང་ལ་བཀའ་མོལ་འདུག་སེ་མང་པོ་བསྐྱོན་པ་དེ་འདྲ་མཐོང་སོང་། ནི་ད་རྒྱ་སྐད་ནི་ང་མགོ་ཚོས་མ་རེད་བ། མགོ་ཚོས་པ་དེ་ཨིན་ཇི་དང་བོད་ནང་ལ་འདུག་སེ་བྱས་གནས་ཚུལ་མང་པོ་ཅིག་འདུག་སེ་ཤེས་ཡས་བྱུང་སོང་ར། ཨ་ནི་རྒྱ་ནག་ནང་ལོགས་ལ་འདུག་སེ་ཕར་ཕྱིན་བྱས་ད་སྐུ་ངོ་གསང་བ་ཆེན་པོ་གི་སྔོན་མ་འདུག་སེ་ད་རྒྱ་ཡིག་ཐོག་ལ་སློབ་སྦྱོང་ཚད་མཐོན་པོ་འདུག་སེ་གནང་འདུག་འདི་ནས་བྱས་བྱས་ཨ་ནི་ཅིག་གཙོ་ཆེ་དེ་ད་52་དེ་འདྲ་ཅིག་ལ་ཚུར་རྒྱ་གར་ལ་ཨ་ནི་འདུག་སེ་ཚུར་ཕེབས་གནང་འདུག་ཨ་ནི་ལྷན་རྒྱས་ཚོ་གིས་ད་ང་ཚོ་ད་ལྟ་ཅིག་བོད་ནང་ལོགས་ལ་ད་དོན་རྐྱེན་ང་རང་ཚོ་ལུང་པ་ངོས་ནས་འདུག་ཤོར་བྱས་59་ནང་ལོགས་ར། སྐབས་དེ་དུས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཕར་ནས་ཅིག་སྐུ་འཁོར་དང་བཅས་པ་ད་ཚུར་བྲོས་བྱོལ་ཡོང་བའི་གི་དེ་འདྲ་ཅིག་ལ་ཨ་ནི་སྐུ་ངོ་གསང་བ་ཆེན་པོ་མཆོག་དེ་དུས་རྒྱ་གར་ནང་ལོགས་ལ་ད་ཅིག་52་ནས་ལབ་དུས་ཙམ་པ་ལ་ལོ་ག་ལ་གང་འཚམ་ཅིག་འདུག་བཞུགས་བྱས། ཨ་ནི་རྒྱ་གར་གྱི་དེ་དུས་ད་དཔོན་རིགས་དམིགས་བསལ་གྱི་ད་པཎ་ཌིཏ་ནེ་རུ་ཇི་དང་འདུག་མཇལ་འཕྲད་བྱུང་བྱས། གང་ལྟར་མ་ལྟར་ཅིག་བོད་པའི་གི་གནད་དོན་འདིའི་སྐོར་ལ་ཅིག་ང་ཚོ་ག་འདྲས་བྱས་བྱས་ཅིག་དཀའ་ངལ་ཡོད་པ་དེ་ཚོ་འགྲེལ་བཤད་བརྒྱབ་བྱས་ར། ཐབས་ལམ་དེ་འདྲས་ཅིག་རྙེད་ཡས་ཀྱི་ཕྱག་ལས་ཞེ་པོ་ཅིག་གནང་འདུག་ཨ་ནི་དཔེ་བཞག་ན་སྔོན་མ་པེ་ཅིང་ལ་ད་ལྟ་སློབ་སྦྱོང་གནང་བའི་སྐབས་སུ་ད་ལྟ་ཅང་ཀ་ཤིག་ར། ད་ལྟ་གོ་མིན་ཏང་གི་འདུག་འགོ་ཁྲིད་དེ་ར། དེ་འདྲ་མཉམ་དུ་ཅིག་བཀའ་མོལ་དེ་འདྲ་བྱུང་བྱས། གང་ལྟར་ཅིག་འཛམ་བུ་གླིང་ལ་སྐབས་དེ་དུས་ཀྱི་ཅིག་དཔོན་རིགས་རེད། དེ་ནས་ཕྱིས་སུ་ཨ་མེ་རི་ཀ་ལ་འདུག་ཕེབས་འདུག་ཨ་ནི་འཇར་པན་ལ་ཕེབས་གནང་ཤག་དབྱིན་ཡུལ་ལ་ཕེབས་འདུག་དེ་ཚོ་ཚང་མ་ནང་ལོགས་ལ་ཨ་ནི་ཅིག་དཔོན་རིགས་དེ་ཚོ་མཉམ་དུ་ཐུག་བྱས་གང་ལྟར་ཅིག་བོད་ཀྱི་ང་ཚོ་དཀའ་ངལ་ཡོད་རེད་བ། དེ་ག་འདྲས་བྱས་ཅིག་ད་སེལ་དགོས་ཡོད་མེད་དེ་ཐོག་ལ་ཨ་ནི་བསམ་བློ་རེད། རིག་པ་རེད། དེ་འདྲས་ཀྱི་འབད་བརྩོན་མང་པོ་གནང་ཤག་ཨ་ནི་56་ལོ་ལ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་པཎ་ཆེན་རིན་པོ་ཆེ་ཨ་ནི་རྒྱལ་བ་ཡབ་སྲས་གཉིས་བཞུགས་ར། དེ་རྒྱ་གར་ལ་འདུག་བྱས་ད་གནས་གཟིགས་ལ་ཕེབས་ར། དེ་དུས་ཡང་ཅིག་དེ་ཚོ་ཅིག་ད་རྒྱ་གར་མཉམ་དུ་འབྲེལ་མཐུད་གནང་ཡ་ད་དེ་ཚོ་ཏན་ཏན་སྐུ་ངོ་གསང་བ་ཆེན་པོ་ངོས་ནས་དེ་ཚོ་ལ་རྒྱབ་ལྗོངས་ནས་དེ་ཚོ་ཐོག་ལ་གཟིགས་པ་གནང་ཡོད་རེད། དེ་ནས་60འི་ནང་ལོགས་ལ་ད་གིན་དེ་བློ་བཟང་ལགས་ཀྱིས་ཞུས་པ་དེ་རེད། དེ་ལྟ་ལོ་ང་ཚོ་དེ་ལྟ་དེ་22་གི་དེ་ལྟ་དེ་དམག་སྒར་དེ་བ། ཨོ་དེ་ཚོའི་ཐོག་ནས་ཨ་ནི་ཅིག་གསར་འཛུགས་གནང་ཡས་དེ་རེད། ཨ་ནི་དེ་ལྟ་ང་ཚོ་ཚང་མས་ཀྱི་ཧ་གོ་དུས་དེ་ཡང་དེ་ལྟ་དེ་CIA་རེད་བ། དེ་ལྟ་དེ་secret་དེ་ལྟ་དེ་agency་དེ་ཨ་མི་རི་ཀ་གི་ཨ་ནི་དེ་བརྒྱུད་བྱས་ཨ་ནི་སྐུ་ངོ་གི་དང་ཨ་ནི་སྐབས་དེ་དུས་ཀྱི་སྐུ་ངོ་མཉམ་དུ་ཕྱག་རོགས་གཅིག་ད་ལྟ་དེ་རེད། དེ་ནང་གི་རེད། དྲུང་ཡིག་ལྷ་མོ་ཚེ་རིང་ལགས་འདུག་ཞུ་དགོས་རེད་བ། ཨ་ནི་དྲུང་ཡིག་ལྷ་མོ་ཚེ་རིང་ལགས་ཀྱི་བུ་དེ་འདྲ་བསྟན་འཛིན་བསོད་ནམས་ལགས་ཀྱིས་དེ་ཐོག་ལ་གློག་བརྙན་དེ་འདྲའི་དངོས་བྱུང་གི་གློག་བརྙན་དེ་འདྲ་མང་པོ་བཟོས་ཤག་རེད་བ། ཨོ་དེ་ཚོའི་Shadow Circle of Light་དེ་རེད། དེ་ཚོའི་མང་པོ་ལྟ་ཡ་བྱུང་སོང་ར། དེ་འདྲའི་ནང་ལོགས་ནས་ཨ་ནི་སྐུ་ངོ་གསང་བ་ཆེན་པོ་གི་ཕྱག་ལས་ད་དེ་འདྲས་ཅིག་རབ་དང་རིམ་པ་གནང་བྱས་ཨ་ནི་50་ནང་ལོགས་རེད། དེ་འདྲ་ང་ཚོ་ད་ཅིག་དཀའ་ངལ་ཁག་པའི་སྐབས་སུ་ཨ་ནི་སྐུ་ངོ་ངོས་ནས་དེ་ཐོག་ཅིག་གྲ་སྒྲིག་ག་རེ་གནང་དགོས་ཡོད་རེད་བས། དེ་ནས་དེ་60་ནང་ལོགས་ལ་ད་ལྟ་དེ་ཞུས་པ་རེད། དེ་འདྲ་སྒྲིག་འཛུགས་དེ་ཚོ་22་དམག་མི་གི་དེ་འདྲའི་གསར་འཛུགས་གནང་ཡས་དང་། ཨ་ནི་70་ནང་ལོགས་ནས་ད་ངའི་གནད་འགག་ཆེ་ཤོས་དེ་ད་ལྟ་ང་རང་སེམས་ནང་ལོགས་ལྷང་ལྷང་དྲན་བསྡད་དེ། ད་དངོས་གནས་ཁོ་ར་ཅིག་དངོས་གནས་དེ་འདྲ་བསམ་བློ་བཏང་ན་ད་ཡིད་མ་ཆེས་དེ་འདྲ་རེད་རོ། སྐབས་དེ་དེ་འདྲ་རེད་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན་ད་འདི་79་ལོ་ལ་ཕྱིན་འདུག 79་ལོ་ལ་ཨ་ནི་དངོས་སུ་ད་ཕར་ལ་རྒྱ་ནག་ལ་ད་ལྟ་སྐབས་དེ་དུས་ཀྱི་ད་ལྟ་དེ་དཔོན་པོ་མཐོ་ཤོས་དེ་ད་ཏེང་ཞའོ་ཕིང་རེད་བ། ཏེང་ཞའོ་ཕིང་རེད་ར། སྤྱིར་བཏང་ཏེང་ཞའོ་ཕིང་ཏེང་ཞའོ་ཕིང་ང་ཚོ་བོད་པའི་ཏེང་ཞའོ་ཕིང་རེད། སྤྱིར་བཏང་ཁོ་རང་ཨིན་ཇི་ནང་ལ་བྲིས་ནས་ཏེང་ཞའོ་ཕིང་ལབ་ཀྱི་འདུག་ར། ཏེང་ཞའོ་ཕིང་དང་མཉམ་དུ་ད་ཕར་ལ་འདུག་བྱས་མཇལ་འཕྲད་བྱས་བྱས། ཨ་ནི་བོད་པའི་གནས་ཚུལ་སྐོར་ལ་ད་ཕར་ལ་གཙོ་བོ་དེ་བཀའ་མོལ་ཉན་ག་ཕྱིན་འདུག་བཀའ་མོལ་ཉན་ག་ཕྱིན་འདུག་ཨ་ནི་སྐབས་དེ་དུས་གནས་ཚུལ་ད་བཀའ་མོལ་དེ་འདྲའི་རབ་དང་རིམ་པ་གནད་དོན་གཉིས་གསུམ་དེ་འདྲའི་སྒང་ལ་བཀའ་མོལ་བྱུང་འདུག་ད་དེ་འདྲ་བསམ་བཏང་ན་79་ལ་ང་ཚོའི་གི་ད་ལྟ་དེ་དངོས་སུ་ད་ང་ཚོ་interlocutor་ལ་ཡོད་རེད་བ། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ད་སྐུ་ཚབ་ཀྱི་ཅིག་ངོ་བོ་བྱས་བྱས་ད་དངོས་སུ་རྒྱ་མི་མཉམ་དུ་ད་བེད་མེ་ཙེ་མེ་ཏོག་གི་དཀའ་ངལ་དེ་ད་ང་ཚོ་ཅིག་འབྲེལ་ལམ་ཅིག་ཕར་ཚུར་འགྲིག་ཆགས་ཅིག་ཐོག་ནས་ད་ཕ་ག་ལ་འདུག་བྱས་བཀའ་མོལ་ཅིག་ཞུ་ཡས་ཅིག་ཆགས་རེད། ཨ་ནི་འདི་གི་གནད་དོན་ཐོག་ནས་ཨ་ནི་ད་རེས་ཉི་མ་ལ་ཆ་བཞག་པ་ཡིན་ནའི་རྒྱ་མི་གི་དཔོན་རིགས་ཁོ་རང་ཚོ་ཡིད་མ་ཆེས་པ་བྱས་བྱས། སྐུ་ངོ་གསང་བ་ཆེན་པོ་སྲས་རྒྱ་ལོ་དོན་གྲུབ་རྒྱ་མི་གི་དཔོན་པོ་ཏེང་ཞའོ་ཕིང་མཉམ་དུ་བཀའ་མོལ་དང་མཇལ་འཕྲད་གནང་ཡོད་མ་རེད། ཁོ་རང་ཚོ་གི་ལོ་ཁ་ཤས་ཤིག་ག་ལ་གང་འཚམ་གོང་ལ་འདུག་བྱས་གསལ་བསྒྲགས་ཅིག་བཏང་ཡོད་རེད། འདིའི་ཐོག་ནས་ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ཐོག་ནས་ཨ་ནི་སྐབས་དེ་དུས་སྐུ་ངོ་གསང་བ་ཆེན་པོ་ཞལ་བཞུགས་པའི་སྐབས་སུ་མཉམ་དུ་ད་ལྟ་དེ་སྐུ་ངོ་ འཇུ་ཆེན་ཐུབ་བསྟན་རྣམ་རྒྱལ་ལགས། ཁོ་རང་གཉིས་འདུག་བྱས་མར་ལྷན་འཛོམས་བྱས་བྱས་ཨ་ནི་གསར་འགོད་གསལ་བསྒྲགས་ཤིག་གནང་ཡོད་རེད། འདིའི་ནང་ལོགས་ལ་ཨ་ནི་སྐུ་ངོ་གིས་ཕར་ཕྱིན་པ་དང་དེ་གི་རྒྱབ་ལྗོངས་འདི་གའི་ཆ་ཚང་ཅིག་མར་འགྲེལ་བརྗོད་བྱས་ཡོད་རེད། ད་ངེད་ཀྱིས་ཞུ་དོན་ཅིག་གལ་ཆེན་པོ་ཅིག་ག་རེ་ཞུ་དགོས་ཡོད་ལབ་པ་ཡིན་ན། སྐུ་ངོ་ཚང་ཆེན་པོ་གིས་སྐབས་དེ་དུས་དངོས་གནས་ཁོ་རང་དེ་འདྲས་ཅིག་ཐུག་ཐུབ་པའི་གི་གནད་འགག་འདི་དེ་འདྲ་བསམ་བློ་བཏང་བ་ཡིན་ན་དངོས་གནས་ཁོ་རང་འཇོན་ཐང་རེད། སྐུ་ཡོན་རེད། དེ་ཚོ་ཞེ་པོ་ཅིག་ཡོད་པ་གསལ་པོ་ཞེ་པོ་རེད། ག་རེ་བྱས་ལབ་ན། ང་ཚོ་གི་འདི་ལས་སླ་པོ་ཅིག་རྩ་ནས་ཡོད་མ་རེད། དེ་འདྲའི་གི་ཅིག་དཔོན་རིགས་ཆེན་པོ་དེ་ཚོ་མཉམ་དུ་ཅིག་འབྲེལ་མཐུད་བྱས་ད་དེ་ཚོ་མཉམ་དུ་ང་ཚོ་ཅིག་བཀའ་མོལ་ཞུས་བྱས་ར། སྐབས་དེ་དུས་ཀྱི་ད་ང་ཚོ་བོད་པའི་གནས་སྟངས་དཀའ་ལས་ཁག་པའི་སྐབས་སུ་ར། ཨ་ནི་དེ་འདྲ་དེ་ནས་ཉི་ཧོང་ལ་ཡོད་ར། ང་ཚོ་ཇ་པན། ཉི་ཧོང་རེད། དབྱིན་ཡུལ་རེད། ཨ་མེ་རི་ཀ་རེད། རྒྱ་གར་རེད། རྒྱ་ནག་རེད། དེ་ཚོ་མཉམ་དུ་འདུག་བྱས་བྱས་ད་གང་ལྟར་མ་ལྟར་ཅིག་ལམ་ཁ་ལ་མ་སོང་ན་ཅིག་བཟོས་བྱས་ར། ཅིག་བོད་པའི་གི་གནས་ཚུལ་དེ་ག་འདྲས་སེལ་འདུག་རེད། དེ་འདྲའི་ཐོག་ལ་ཕྱག་ལས་མང་པོ་ཞིག་གནང་འདུག་ད་ལྟ་རྩིས་གཞི་དེ་ང་ད་རེས་དེ་འདྲ་ཅིག་ལ་བཞག་གི་ཡིན། འདི་ཅིག་ལ་ང་ཚོ་ཡང་བཀའ་མོལ་གཞན་པ་ཞུས་ན་ར། ད་དོན་དག་ང་ཚོ་གི་མཐའ་མའི་དེ་ལ་ང་ལེ་ཚན་ང་གལ་ཆེན་པོ་ཞིག་འདུག་འོ་དེ་ང་ཅིག་ཞུ་ཡས་ཡིན་ར། འདི་མ་ཞུ་གོང་ནས་བློ་བཟང་ལགས་ཡང་ཅིག་ད་ལྟ་གསུང་ཡས་དེ་ཡོད། ཡོད་ཡོད། ད་ངས་གཞན་པ་ཞུས་མེད། མཚམས་མཚམས་ནས་སེམས་པ་དགའ་དགའ་མཚམས་མཚམས་སྐྱོ་སྐྱོ་བྱས་ཅིག་བྱེད་ཀྱི་འདུག་ཨ། རང་བཞིན་གྱིས་འདི་ག་ཡིན་ཞུས་པ་ཡིན་ན། ཨ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་སྔོན་མ་གི་ཨ་ནི་རྒྱལ་གླུ་རེད། བོད་ཀྱི་དེ་ཚོ་རྩོམ་གནང་བ་རེད་བ། ད་འདི་ཡི་གེ་བོད་ཁྱིམ་གྱི་ད་ལྟ་དགོངས་པ་མ་རྫོགས་བར་དུ་ཡ་ད་ཁྲི་པའི་ནང་བཞུགས་ར། ཡི་གེ་བཞུགས་དུས་ཙམ་པ་ཡ་ཨ་ནི་དེ་དུས་ཀྱི་མཛད་རྩོམ་གནང་བ་ཞིག་འདུག་རེད། མཁན་ཆེན། མཁྱེན་པའི་ཡེ་ཤེས། མཁྱེན་པའི་ཡེ་ཤེས་ཞེས་གནང་དང་འདི་གཅིག་བལྟས་བསྡད་དུས་ད་དངོས་གནས་སེམས་པ་སྐྱོ་ཡ་ཞིག་འདུག་གང་ཡིན་ཟེར་འདིའི་ནང་ལ་ག་རེ་འདུག་ཟེར་ན། ཨ་ནི་ད་ལྟ་སྐུ་ཕྲེང་14་པ་འདི་ཨ་ནི་ཚུར་ཕེབས་བྱས་ད་གནམ་གྱི་ཉི་མ་ནང་བཞིན་གྱི་ཨ་ནི་རྦད་འཛམ་བུ་གླིང་ལ་ཡ་ཁྱབ་ཡ་དེ་ཆགས་ཡ་ད་འདི་འདྲ་ཡིན་པ་ཅིག་ལ་ཡ་ཨ་ནི་ང་རང་ཚོ་གི་ད་བོད་མི་གི་བསོད་ནམས་ཀྱིས་འཁྱོག་ན་ཨ་ནི་སྐུ་ཚེ་ཞབས་པད་བརྟན་གྱི་རེད་ཟེར་ནས་འདི་འདུག་ཨ། འདི་ཡིན་དུས་ཙམ་པ་ཡ་སྐུ་ཚེ་ཞབས་པད་བརྟན་དང་མ་བརྟན་ཟེར་ཡ་འདི་སྐུ་མདུན་ལ་ཡ་ད་དགུང་ལོ་110། བཅུ་གྲངས་ཤིག་བཅུ་གྲངས་ཤིག་ད་འདི་བཞུགས་ཡིན་གསུང་གི་ཡོད་རེད། དེ་ལས་བོད་མི་གི་བསོད་ནམས་འདི་མ་འཁྱོག་པ་ཡིན་ན་ཨ་ནི་ག་རེ་རེད། གཙོ་བོ་དེ་ད་ང་ཚོས་ག་རེ་བརྟན་བཞུགས་རྒྱག་ག་རེ་བྱས་ནས་སྐུ་མདུན་དགོངས་བཞེད་འདི་སྒྲུབ་བྱས་དམ་ཚིག་ཡོང་ཡ་བྱེད་ཐུབ་པ་ཡིན་ན་སྐུ་མདུན་ཨ་ནི་དགུང་ལོ་རིང་པོ་ལ་ཡ་རྒྱུན་རིང་པོ་བཞུགས་ཡ་ཅིག་གནས་ཀྱི་འདུག་མ་གཏོགས་འདི་ག་རེ་བྱས་ཡོང་བསམ་གྱི་འདུག་གང་ཡིན་ཞུས་པ་ཡིན་ན་ཨ་ནི་སྟོན་པའི་གི་མེ་ལོང་མཛད་པའི་ནང་ལ་ད་ལྟ་གསལ་གྱི་རེད། ཨ་ནི་སྟོན་པ་རང་སྐུ་ཞིང་ནང་ལ་ཡ་དགུང་ལོ་80་ལ་ཡ་སྐུ་ཞིང་ལ་ཕེབས་པ་ར། ད་སྟོན་པ་ཡིན་ནའི་ད་སངས་རྒྱས་ཡིན་ནའི་དངོས་སུ་ཡིན་ནའི་མིའི་ལུས་ལ་ཕེབས་དུས་ཙམ་མི་རང་བཅས་ག་རེ་གནང་དེ་ཡང་གནང་དགོས་དུས་ཙམ་པ་ཡ། བྱ་རྒོད་ཕུང་པོ་རི་ལ་ཡ་དེ་དུས་ཀྱི་ཅིག་གསུངས་པའི་ཞིག་འདུག་ཨ། དེ་ད་གསུངས་དུས་ཙམ་པ་ག་རེ་གསུངས་འདུག་ཟེར་ན་ད་ང་མེད་པར་འགྲོ་གི་རེད། བྱས་ཏེ་ད་དེ་མེད་པར་འགྲོ་ཡ་ཡིན་པའི་རང་བཞིན་ཡིན་དུས་ཙམ་པ་ཡ་དེ་དུས་ཀྱི་དེ་དུས་གསུངས་བཞག་དེ་ལས་ད་གཞུག་གུ་ལ་ཡ་དགུང་ལོ་ཡ་80་ཕེབས་དུས་སྐུ་ཞིང་ནང་ལ་ད་ང་འགྲོ་གི་རེད་གསུངས་དུས་ཙམ་པ་ཡ་ཨ་ནི་ད་བཞུགས་རོགས་གནང་ཟེར། འདི་ཁྱེད་རང་དེ་མ་བཞུགས་པ་ཡིན་ན་ད་ང་ཚོ་སུ་ལ་ཡ་ཨ་ནི་ཅིག་དད་པ་ཞུ་གི་རེད། སུ་ལ་ཡ་བཀའ་འདྲི་ཞུ་གི་རེད། འདི་གནང་ཡ་ར་ཞུ་ཚིམ་ཚིམ་བས། ད་འདི་སྔོན་མ་ནས་ངས་ལབ་ཚར་བ་ཡིན། ལབ་ཚར་ཟེར་དུས་ཙམ་པ་ཡ་དེ་དུས་བྱ་རྒོད་ཕུང་པོ་རི་ལ་ཡ་དེ་དུས་གསུངས་དུས་ཙམ་པ་ཡ་ད་ང་ཚོས་ད་ལྟ་བརྟན་བཞུགས་ཟེར་གི་རེད་པ། གང་ཡིན་ཟེར་ན་ཨ་ནི་བཀའ་དགོངས་བཞེད་འདི་ཨ་ནི་ང་ཚོས་སྒྲུབ་པ་ཡིན། བཀའ་ག་རེ་གནང་བ་དེ་སྒྲུབ་པ་ཡིན། ད་བྱམས་སྙིང་རྗེ་རེད་པ། དེ་སྒྲུབ་པ་ཡིན། འདི་བྱེད་ཀྱི་ཡིན། ཨ་ནི་བཞུགས་རོགས་གནང་ཞུ་བ་ཡིན་ན་དེ་དུས་ཞུ་ཡ་ཅིག་ཡོད་ས་རེད་པ། ད་ཕད་ཀ་ལྷ་མོ་འདི་འདི་ཡ་ད་ཤ་ཀ་ལྷ་མོ་འདི་ལ་ཨ་ནི་ཞུས་ནས་སྔོན་མ་ནས་འདི་བྱས་ཚར་བ་ཡིན་གསུངས་འདུག་གསུངས་དུས་ཙམ་པ་ད་ག་རེ་བྱས་ན་དགའ་གི་རེད། ག་འདྲ་བྱས་ན་དགའ་གི་རེད་ཞུ་དུས་ཙམ་པ་ཡ་ད་ཞུ་ར་ཟེར་ད་འདི་མ་རེད། ཨ་ནི་མ་འོངས་པའི་སྐྱེ་བ་སྨོན་པའི་དུས་རེད་ཡ། སངས་རྒྱས་ཟེར་མཁན་འདི་ད་ཤཱཀྱ་ཐུབ་པ་ཟེར་བ་ད་སངས་རྒྱས་རང་འཛམ་བུ་གླིང་སྒང་ལ་ཡ་སླེབས་ཡོད་མ་རེད། འདི་སྒྲུང་རེད། ད་སྒྲུང་ལ་སྒྲུང་རེད་ཟེར། འདི་ཡིན་ཙང་ལོ་རྒྱུས་ནས་བདེན་པ་ཅིག་ཨ་ནི་ཁྱེད་རང་ཚོ་ངའི་གི་ད་མཛད་པ་རེད་པ། མཛད་པ་འདི་གས་འདི་འདྲས་འདི་འདྲས་བྱས་ནས་འདི་ཨ་ནི་ངོ་སྤྲོད་བྱེད་ཐུབ་ན་འདི་ལ་ཡ་སྐོར་ར་བརྒྱབ་པ་ཡིན་ན་ངན་སོང་ལྷུང་གི་མེད། ད་ངས་སྨོན་ལམ་རྒྱག་དགོས་གསུངས་ཡ་དང་། འདི་ཚོ་ད་སྐུ་ཞིང་ནང་ལ་ཡ་འདུག་སེ་ཡ་མེད་འགྲོ་དུས་ཙམ་པ་ཡ་ཨ་ནི་ད་མེ་མཆོད་ཕུལ་དགོས་ར། མེ་མཆོད་ཕུལ་བའི་རྗེས་པའི་གི་ད་སྐུ་རུས་ཟེར་བ་ད་རིང་བསྲེལ་ཟེར་བ་ད་གང་བྱས་རི་གོ་བ་དེ་ཚོ་རུག་རུག་བཟོས། རུག་རུག་བཟོས་ཚར་བའི་རྗེས་ལ་ཡ་ད་དེ་གས་ཀྱི་རྒྱལ་པོས་ཀྱི་ད་ཁོ་རང་ལ་གི་ས་གནས་སོང་ཙང་ང་ལ་ཡ་འདི་བདག་པོ་རྒྱག་ཡ་བྱེད་དུས་ཙམ་པ་ཡ་ད་རྒྱལ་པོ་མདུན་གྱི་འདི་ཡོང་གི་མ་རེད། ད་ང་ཚོས་གི་ད་ག་རང་ལ་ཡ་ ཕེབས་བྱས་ས་གནས་ལ་ཡང་ཕེབས་བྱས་དེ་གནང་ཡོད་རེད། ད་ང་ཚོ་ལ་དགོས་ཀྱི་ཡོད་ཟེར་དུས་ཨ་ནི་ཟླུམ་པོ་བདེ་ཆེན་གཤེགས་པའི་མཆོད་རྟེན་བརྒྱད་ཟེར་ཏེ་ཨ་ནི་ཟླུམ་པོ་བརྒྱད་དེ་ཨ་ནི་ས་གནས་ས་ཐོག་ལ་ཡ་ད་འདི་བདེ་ཆེན་གཤེགས་པའི་མཆོད་རྟེན་བརྒྱད་དེ་ད་འདུག་སེ་མཇལ་ཡོད་ར། ད་དེ་ཕྱིན་ཨ་ནི་སྐོར་ར་བརྒྱབ། ཨ་ནི་སྨོན་ལམ་བརྒྱབ། ཨ་ནི་མ་འོངས་པའི་དུས་ལ་སངས་རྒྱས་ཨ་ནི་ཕེབས་པའི་དུས་ལ་ཡ་ཨ་ནི་ཡ་དེ་ཞབས་ལ་ཡ་ཨ་ནི་གསོལ་བ་སྨོན་ལམ་སྐྱེ་ཤོག་ཟེར་བ་ད་རྗེ་བཙུན་བྱམས་པ་ར། ད་ད་འདི་ན་སངས་རྒྱལ་བ་ཡིད་བཞིན་ནོར་བུ་ལ་ད་སྨོན་ལམ་རྒྱག་ད་གར་བ་ཨ་ནི། ད་ལྟའི་དེ་སྐུ་ཞབས་འདི་ལ་ཡ་ཞུས་པའི་སྐབས་འདི་ལ་ཡ་ཨ་ནི་སོ་སོ་ག་རེ་ཡིན་ནའི་སང་ཉིན་འགྲོ་དགོས་ནས་ད་རེས་འདི་བྱས་བྱས་ཨ་ནི་སྨོན་ལམ་རྒྱག་སེམས་པ་བཟང་པོ་བྱས་ན་ཨ་ནི་སྐྱེ་བ་ནས་སྐྱེ་བ་ཨ་ནི་སྤྱན་རས་གཟིགས་ཕེབས་དུས་ཙམ་པ་ཡ་ཨ་ནི་ཞབས་ལ་ཐུག་ཡ་འདི་རེད་བསམ་གྱི་འདུག་ད་ངས་ཞལ་གྱི་ཚིག་ནས་འདི་ཡོད་པ་འདི་ད། གསན་ཡ་ཡོད་རེད་ར། གསན་ཡ་ཡོད་རེད། དེ་དུས་ཙམ་པ་ཡ་མི་མཁན་ཆེན་མི་འབུ་སོ་ང་བཏང་གནང་དུས་ཙམ་པ་ཡ་སྐུ་མདུན་ཅི་ད་མི་མང་ད་སློབ་གྲྭ་ཚོ་མི་ག་བཏང་བསྡད་དུས་ཙམ་པ་ཡ་ཨ་ནི་རྒྱང་ཤེལ་གཟིགས་བྱས་འདུག་གཟིགས་གནང་གི་འདུག་ཨ། གཟིགས་ནི་ད་ད་སང་ཞལ་འདི་ཚིག་འདི་གས་ད་ཡལ་འགྲོ་ར་ཅིག་འདུག་ད་ཡལ་འགྲོ་དུས་ཙམ་པ་ངས་དེ་ག་འདྲ་ཞུ་གི་འདི་རེད་ཞུ་དུས་ཨ་འདི་བ་ནས་འདི་འདྲ་ཞིག་རེད་ཤག་བྱས་ནས་བཏང་གནང་ཡ་འདུག་འདི་ཞུ་ཡ་ཅིག་ཞེས་དེ་འདྲ་ཡོད་རེད། སྲིད་སྐྱོང་བསོད་ནམས་ཤིང་རྟའི་སྟེགས་བྱས་པའི་བདེ་སྐྱིད་པདྨའི་དཔལ་ལ་ཡོད་མེད་སུ་ཡོད་ཟེར་བ། འདི་ར། ཨོ་རེད། དེ་མཁན་པོའི་ཞལ་གྱི་དེ་ན་དེ་སྲིད་སྐྱོང་ད་དེ་ང་ཚོ་བོད་གངས་ཅན་གོ་ར། དེ་བསོད་ནམས་དེ་འཁྱོག་བྱས་ད་གཙོ་བོ་དེ་སྐུ་མདུན་གྱི་བཀའ་དགོངས་དེ་མ་ང་ཚོ་ཤར་བསྐྱོད་གནང་དགོས་ར། ལག་ལེན་ཐོག་ལ་གནང་ཡ་བྱོས་ར། སྐུ་མདུན་ནས་དགོངས་པ་དེ་གནང་གི་འདུག་ད། དེ་འདྲའི་དེ་ང་རང་ཚོ་གི་གནང་གི་ཡོད་ན་ནི་སྐུ་མདུན་སྐུ་ཚེ་རིང་པོ་བཞུགས་ཡས་དེ་ད། བོད་མིའི་གི་བསོད་ནམས་ལ་རག་ལས་ཏེ་ང་ཚོ་ད་དངོས་གནས་ཚུལ་བ་དེ་ར། དེ་འོ་དེ་རེད། གཞས་ནང་ལ་དེ་མཉམ་པོ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་ལྗགས་རྩོམ་གནང་བ་དང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཉི་མ་ད་ཞལ་འདོན་དང་མང་པོ་ཅིག་ལྗགས་རྩོམ་གནང་དང་བོད་པའི་གི་ང་ཚོ་ད་ལྟ་དེ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་དེ་མི་ལྗགས་རྩོམ་གནང་མཁན་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལྗགས་རྩོམ་གནང་ར་མི་ད་ལྟ་བོད་ཁྱིམ་གྱི་ཐུན་གཞས་ཀྱི་ད་ལྟ་བོད་ཁྱིམ་སློབ་གྲྭའི་གཞས་དེ་མཁན་པོའི་གཞས་དེ་ད་ལྟ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་ལྗགས་རྩོམ་གནང་བ་ཅིག་རེད། ལགས་འོ་དེ་འདྲ་རེད་བློ་བཟང་ལགས། ད་ངས་སེམས་པ་དགའ་དགའ་སྐྱོ་སྐྱོ་ཟེར་དེ་དེ། སྐུ་མདུན་དེ་འཚོ་བཞུགས་རེད་ལྟོས་རེད་སེམས་པ་དགའ་བོ་རེད་ད་དེ་དེ་བེད་རེད། སྒྲོལ་མའི་ལུང་ཞུས་ར། ད་སྐྱོ་སྐྱོ་ཟེར་དེ་ད་ནང་ཁུལ་དམ་ཚིག་མཐུན་གྱི་མི་འདུག་དམ་ཚིག་མ་མཐུན་པའི་དེ་གཅིག་ཞུ་བ་ཡིན་ན། ད་དེ་བརྟན་བཞུགས་དེ། དམ་ཚིག་མཐུན་ན་བརྟན་བཞུགས་རེད། དམ་ཚིག་མ་མཐུན་བརྟན་བཞུགས་རེད་མི་འདུག་ད་ག་རེ་ཡོང་འགྲོ་བསམ་ས་ཞིག་བསམ་བློ་ཞིག་འཁོར་ཏེ་ཡང་མཚམས་མཚམས་དེ་འདྲ་ཡོང་བསྡད་དེ་སེམས་པ་སྐྱོ་སྐྱོ་བྱེད་ཡ་ཟེར་འདི། ཚོར་སྣང་ཡོང་བསྡད་ཀྱི་འདུག་ཟེར་འདི་ཞུ་ཡ་ཡིན། ད་ང་དེ་འདྲ་བསམ་བློ་བཏང་དུས་བློ་བཟང་ལགས་ར། བློ་བཟང་ལགས་བཀའ་མོལ་དེ་གནད་འགག་ཆེན་པོ་ཞིག་འདུག་ད་ང་རའི་བསམ་བློ་བཏང་ཨེ་འདྲ་རེད་ཤག་བློ་བཟང་ལགས། ད་ལྟ་ང་ཚོ་ད་ལྟ་གནད་དོན་འདི་ག་ལ་བཀའ་མོལ་གནང་དགོས་ར་ད། རེད་བ། ༸གོང་ས་ཆེན་པོ་གི་མཛད་རྗེས་སྐོར་ལ་བཀའ་མོལ་ཞུ་དུས་ཙམ་པ་ལ། ད་རེས་ང་ཚོ་དེ་ཅིག་འཛོམས་ཡས་དེ་རེད། དམིགས་བསལ་གྱི་སྙིང་རྗེ་རྣམ་འབྱོར་ལགས་ཀྱིས་ད། གོ་ཆོད་ག་རེ་སྙིང་རྗེ་ཞུ་དུས་བོད་སྐད་གླེང་སྟེགས་ཟེར་བ་ཡིན་ཕྱིར་བ་ར། དཔེ་ཡག་པོ་ར་འདུག་དངོས་གནས་ཅིག་བོད་པའི་གི་ཅིག་ད་ཡིན་ཟེར་བ་ཡིན་ཕྱིར་མོ་རང་ད་བོད་ནས་ཕྱིར་བ་ཅིག་དངོས་གནས་དེ་འདྲའི་ཐོག་ནས་ཐུགས་ཁུར་བཞེས་ཕྱིར་བ། ད་ལྟ་སྐབས་དང་སྐབས་སུ་བབས་པའི་གི་ད་གནས་སྟངས་ཤིག་ཐོག་ནས་བཀའ་མོལ་ཞུ་ཡས་ཀྱི་ད་ལྟ་ང་ཚོ་དེ་བརྗོད་གཞི་དེ་ག་ལ་བཀའ་མོལ་ཞུ་གི་ཡོད་རེད། འདི་ང་ཚོ་ཚང་མ་ལ་འབྲེལ་བ་ཞེ་པོ་ཆགས་བསྡད་འདུག་ད། བོད་མི་སྤྱི་བོ་གནམ་བསྟན་ཚང་མ་ལ་འབྲེལ་བ་ཡོད་རེད། བློ་བཟང་ལགས་ད་དངོས་སུ་ད་མི་ཐེངས་མང་པོ་དངོས་སུ་མཇལ་མྱོང་ཡོད་རེད། ད་འདི་རྩ་ཆེ་ཤོས་ཤིག་ར། ང་ཚོའི་གི་ད་དེབ་ཀློག་པ་ད་དེ་ཚོ་ཅིག་དེབ་ནས་མཐོང་བསྡད་ཅིག་རེད་མ་གཏོགས་ར། འདི་འདྲས་ཅིག་ཐོག་ནས་ད་ད་ལྟ་ང་རང་གི་བསམ་བློ་ཅིག་འདི་འདྲས་ཅིག་སླེབས་རེད། ད་ངས་ད་གིན་ཞུས་ནང་བཞིན་རེད། ད་དེ་ཚོ་ནང་ལོགས་ལ་ད་མང་པོ་ཅིག་འདུག་ར། ད་ང་ཚོ་དེ་ཚང་མ་ཅིག་དེ་འདྲས་དེ་འདྲས་རེད་ཟེར་འགྲེལ་བཤད་བརྒྱབ་ན་ད་བརྒྱབ་ཐུབ་ཡས་ཡོད་མ་རེད། དེ་ཡིན་ངས་ཞུས་ནང་བཞིན་རེད། ཕྱག་ལས་མང་པོ་ཞུ་གནང་འདུག་ད་ཡིན་ནའི་ང་ཚོ་གིས་གླེང་དགོས་ཤིག་འདུག་ད་འདི་བསམ་བཏང་ན་ང་ཚོ་བོད་པའི་གིས་གླེང་དགོས་ཤིག་ངས་མཐོང་སོང་། ཉེ་ཆར་དྲ་རྒྱ་ནང་ལོགས་ལ་ད་མང་པོ་ཅིག་དེ་འདྲའི་བཅར་འདྲི་ཙམ་པའི་གི་ད་ལྟ་ཡར་ལ་ད་མི་སྐུ་ཕུང་སྐུ་ལུས་ཡར་ལ་ཞུགས་འབུལ་གནང་འདུག་ཨ་ནི་འདི་གི་དུས་ཚོད་ཅིག་རེད། དེ་འདྲའི་ཅིག་ནང་ལོགས་ལ་ཨ་ནི་སྐུ་ངོ་གི་དུས་སྔོན་གྱི་ནས་ད་ལོ་གཅིག་གཉིས་གོང་འགྲོ་ཅིག་ནས་ཕལ་ཆེར་90་གཡས་གཡོན་ཅིག་ཡིན་ས་རེད། ད་དགུང་ལོ་མི་ད་97་བར་དུ་བཞུགས་ར་མི་ད་90་ཕལ་ཆེར་92་93་གཡས་གཡོན་ཅིག་ནས་མ་བཀའ་མོལ་ཚོ་མ་འདུག་ཉན་བསྡད་པ་ཡིན་ན། ད་ལྟ་འདི་ནང་ལ་ཤུགས་ཆེན་པོ་ཅིག་འདི་གསུང་གི་འདུག་ད་ང་ནི་ད་ལོ་རྒས་ཅིག་ཞེ་པོ་ཞེ་པོ་ཅིག་ཞུས་ནས་ཀྱི་ཕན་ཐོགས་གང་ཡོང་གི་མ་རེད་ཟེར་བ། ད་ལོ་རབས་གཞོན་པ་ཚོ་ལོ་ཆུང་བ་ཚོ་ད་གནང་དགོས་འདུག་ཟེར་བ། ད་གནང་དགོས་འདུག་ལབ་དུས་གནང་སྟངས་འདི་སྐོར་ལ་ཡང་ཅིག་བཀའ་མོལ་འདྲ་བོ་ཅིག་འདི་གསལ་པོ་ཞུ་ཐུབ་ཡོང་གི་འདུག་ད་སྐུ་ངོ་རང་གིས་ད་ལྟ་མ་ཞེ་དྲང་མོ་ནས་མ་བཀའ་མོལ་གསུང་བསྡད་དེ་འདི་གསུང་གི་འདུག་བོད་རིགས་ཚོ། བོད་རིགས་ཚོ། བོད་རིགས་ཚོ་འཆམ་མཐུན་བྱེད་དགོས་རེད་ད། བོད་རིགས་ཚོ་མཐུན་སྒྲིལ་གནང་དགོས་འདུག་ད། འདི་ཚིག་འདི་ངས་བྱེད་སྒོ་ཞུ་མཐོང་སོང་། ད་ཁོ་རང་གིས་ད་ལྟ་ཉེ་བའི་གི་ད་ དུས་དེ་ལ་བཀའ་མོལ་དེ་ཤུགས་ཆེན་པོ་ཞིག་གནང་འདུག་དེ་སྤྱིར་བཏང་ད་ལྟ་སྔོན་མ་གི་གསང་བ་ཐོག་ནས་ད་བཀའ་མོལ་ཞུ་གནང་ཡོད་རེད་ད། དེ་གནང་ཤག་དེ་གནང་བ་གཅིག་པོ་རེད་མི་འདུག་དེ་རྗེས་ལ་མར་གྲོས་བསྡུར་ཅིག་ག་རེ་རྒྱག་དགོས་འདུག་ལབ་ན། འཛམ་བུ་གླིང་གི་གནས་ཚུལ་རེད། ང་ཚོ་གི་བོད་པའི་གི་དེ་གནས་སྟངས་ཅིག་རེད། དེ་ཚོ་ང་ཚོ་ངོ་སྤྲོད་གནང་དགོས་འདུག་ཟེར། ངོ་སྤྲོད་གནང་དགོས་འདུག་ཟེར་ད་ལབ་དུས་ཙམ་པ་ལ་ད་མ་དེ་ཐོག་ལ་ང་ཚོ་ཕྱག་ལས་གནང་བྱས་ངོ་སྤྲོད་གནང་སྟངས་འདྲ་བོ་དེ་གཞི་འདྲ་བོ་དེ་ག་འདྲ་ཅིག་ལ་བཞག་པ་ཅིག་ངས་མཐོང་ཟེར་ན། བོད་པའི་གི་སྐད་ཡིག་ཅིག་གསུང་གི་འདུག་ར། བོད་པའི་གི་ཆོས་ཅིག་གསུང་གི་འདུག་བོད་པའི་གི་རིག་གཞུང་ཅིག་གསུང་གི་འདུག་དེ་མ་རྩ་འདྲ་བོ་དེ་རེད་ཤག་ད་ད་བསམ་བཏང་ན། ད་ང་དེ་སློབ་གྲྭའི་དགེ་རྒན་བྱེད་དུས་ངས་ད་རང་མཐོང་བསྡད་པ་རེད། སྔོན་མ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་དེ་འདྲ་ཞིག་གསུངས་ཡོད་རེད། ཕྱིའི་རིག་གཞུང་དེ་སྒོ་སྒེའུ་ཁུང་ཕྱེ་ན་སླེབས་ཡོང་གི་འདུག་ཟེར་ར། ནང་དེ་ཤུགས་ཆེན་པོ་ཡོད་ན། ད་དེ་འདྲ་བསམ་བཏང་དུས་སྐུ་ངོ་གསང་བ་ཆེན་པོ་གིས་བཀའ་མོལ་ད་རང་གནང་གི་འདུག་སྐད་ཡིག་ཆོས་རིག་གཞུང་དེ་རྩ་ཆེན་པོ་དེ་ང་ཚོ་བོད་མི་ལ་བདག་དབང་ཡོད་རེད་ཟེར་བ། དེའི་ཐོག་ནས་ང་ཚོ་ག་རེ་བྱེད་ཐུབ་ལབ་ན། It's a preparation for the future, fighting for the futures. སྐུ་ངོ་གསང་བ་ཆེན་པོ་རང་གིས་ད་བཀའ་སློབ་དེ་མ་གནང་བསྡད་འདུག་ཉེ་ཆར་གྱི་དེ་ད་ལྟ་ཉེ་ཆར་རང་ལོ་གཉིས་གསུམ་གོང་གི་བཀའ་མོལ་དེ་གནང་བསྡད་འདུག་ད་བོད་རིགས་ཚོ་འཆམ་མཐུན་གནང་གི་འདུག་བོད་རིགས་ཚོ་མཐུན་སྒྲིལ་གནང་གི་འདུག་ཨ་ནི་སློབ་སྦྱོང་གནང་དགོས་འདུག་དེ་འདྲ་འཛམ་གླིང་རྒྱལ་སྤྱིའི་འགྲོ་སྟངས་སྐོར་ལ་སློབ་སྦྱོང་གནང་དགོས་འདུག་དེ་འདྲ་རི་ཝིང་དང་དེ་ཚོ་གསུང་གི་འདུག་ད་དེ་འདྲ་ཇ་པན་རེད། དབྱིན་ཇི་རེད། ཨ་ནི་ཨ་མེ་རི་ཀ་རེད། རྒྱ་གར་རེད། རྒྱ་ནག་དེ་ཚོ་སློབ་སྦྱོང་གནང་བྱས། ཨ་ནི་གཙོ་ཆེན་པོ་གཅིག་གཞི་དེ་ང་རང་ཚོ་བོད་པའི་གི་མ་རྩ་ཡོད་པ་ཐུན་མོང་མ་ཡིན་པའི་སྐད་ཡིག་ཆོས་རིག་གཞུང་མི་ཉམས་གོང་འཕེལ་འདིའི་ཐོག་ལ་གནང་བྱས། དེ་ཚོའི་ཐོག་ནས་ང་ཚོ་ག་རེ་བྱེད་ཐུབ་འདུག་ལབ་ན། དེ་ཚོ་འདི་ངོ་སྤྲོད་གནང་དགོས་འདུག་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་བོད་པའི་ཆོས་ཡིན་ན་རེད། རིག་གཞུང་འདི་ཚོ་སྡིངས་ཆ་སྒང་ལ་ངོ་སྤྲོད་གནང་དགོས་འདུག་དེའི་ཐོག་ནས་ང་ཚོ་ག་རེ་དགོས་འདུག་ལབ་ན། It's a preparation for the future. ཨ་ནི་མཉམ་དུ་ག་རེ་དགོས་འདུག It's fighting for the future. ད་འདི་ངེད་ཀྱི་རླབས་ཆེན་པོ་ཞིག་མཐོང་སོང་ད་ལྟ། སྐུ་ངོ་གིས་འདི་ག་ལ་སྙིང་བསྡུས་ཤིག་འདི་ག་ལ་གསུངས་བསྡད་འདུག་ད་མ་རེད་པས། རྣམ་དཔྱོད་ལགས་རེད་བ། འོ་དེ་འདྲ་ཞིག་ཡང་ན་རྣམ་དཔྱོད་ལགས་ཀྱིས་ཡང་འདི་ཐོག་ལ་ད་བློ་བཟང་ལགས་རེད། ང་དེ་ཅིག་བཤད་པ་ར། རྣམ་དཔྱོད་ལགས་ཀྱིས་ཡང་སོ་སོ་གི་ཅིག་ད་ཚིག་གཅིག་གཉིས་ནས་ཚིག་འབྲུ་གཅིག་གཉིས་ནང་ལ་ཡང་དགོངས་ཚུལ་འདྲ་བོ་ཅིག་ག་འདྲ་འདྲ་བོ་ཅིག་སླེབས་སོང་། རྣམ་དཔྱོད་ལགས་ཀྱི་དགོངས་ཚུལ་འདྲ་བོ་དེ་ག་འདྲ་འདྲ་བོ་སོ་སོ་ཚོར་བ་འདྲ་བོ་ག་འདྲ་འདྲ་བོ་ཞིག་སླེབས་སོང་། ད་དངོས་གནས་ཁོ་རང་འཇིག་རྟེན་འདི་ནང་ལོགས་ནས་ད་རྦད་དེ་དགུང་ལོ་97ཡན་བར་དུ་ད་གང་ལྟར་དེ་འདྲ་ཅིག་ནང་ལོགས་ལ་བོད་པའི་སྤྱི་ཚོགས་ནང་ལོགས་ཨིན་ཇི་ནང་ལ་ཡིན་ན་indispensable ཡོད་རེད་དེ། མེད་དུ་མི་རུང་བ་ར། མི་རྦད་མེད་དུ་མི་རུང་བ་གི་མི་སྣ་སྐྱེས་བུ་དམ་པ། ད་དེ་འདྲ་ཅིག་ད་འཇིག་རྟེན་འདི་བཞག་བྱས་ད་སྐྱེ་བ་ཕྱི་མ་ལ་མར་འདུག་སེ་བྱས་བསྐྱོད་གནང་གི་ཡོད་རེད། དེ་འདྲའི་ཅིག་ལ་ང་ཚོ་བོད་པའི་གི་ད་དངོས་གནས་ཁོ་རང་དངོས་གནས་མི་རབས་རྒན་པ་ཚོ་མང་པོ་ཅིག་ལྷག་ཡོད་མ་རེད། དེ་འདྲའི་ཐོག་ནས་ང་ཚོ་ད་ད་རེས་ང་ཚོ་གི་གཙོ་བོ་དེ་ལེགས་པའི་ཆ་ནས་ཡོན་ཏན་གྱི་ཐོག་ནས་ང་ཚོ་ག་རེ་ལེན་བྱས་མར་ཤུལ་འཛིན་བྱས་བྱས་ལོ་ཆུང་བ་དེ་ཚོ་ལ་མར་ཁ་ཏ་བསླབ་བྱའི་ཐོག་ནས་ང་ཚོ་སྤྲད་ཞིག་ད་ང་ཚོ་བསམ་བློ་འདི་བཏང་དགོས་ར། རྣམ་དཔྱོད་ལགས་ངོས་ནས་འདི་ཐོག་ལ་ཡང་བསམ་ཚུལ་འདྲ་བོ་ཞིག་ག་རེ་འདྲ་བོ་ཞིག་སླེབས་སོང་། རོ་གཅིག་གེ། དེ་རིང་རྒན་ལགས་རྣམ་པ་གཉིས་བཀའ་མོལ་གནང་དེ་ཉན་དུས་ད་ང་ཚོ་འཚོ་བ་ནང་འཐུས་ཤོར་མང་པོ་འགྲོ་གི་འདུག་ད་སོ་སོའི་འཚོ་བ་ཆེད་དུ་ལས་ཀ་རེ་བྱས། དམིགས་བསལ་གྱི་རྒྱལ་རབས་དང་ཅིག་དོ་སྣང་ཡོང་གི་མ་རེད་པ། འཐུས་ཤོར་ཆེན་པོ་ཞིག་ཕྱིན། ད་འདི་སོ་སོའི་ངོས་ནས་འགན་ཞིག་འཁྱེར་བྱས་སློབ་སྦྱོང་བྱས་དང་དོ་སྣང་སྤྲད་དེ་གལ་ཆེན་པོ་ཞིག་ སློབ་སྦྱོང་བྱས། སློབ་སྦྱོང་བྱས། ཁོ་རང་གིས་ག་དུས་ནས་སྐུ་ངོ་ཚིག་ཅིག་ང་དཔེ་ཚིག་འོང་ཁ་ཤས་ལག་ཐོག་གནང་དགོས་འདུག་ད་ཁ་ཤས་ལག་ཐོག་དངོས་གནས་ཚུལ་ག་ལ་factual རྦད་དེ་transparent, factual, actual, reality སྐུ་ངོ་ད་རང་གསུང་གི་འདུག་ང་དེ་དངོས་གནས་བདེན་པ་མཐོང་གི་འདུག་ད་ང་ཚོ་དངོས་གནས་ཚུལ་ག་ལ་ང་ཚོ་ད་ནི་ང་ཚོ་ལས་ཀ་བྱེད་དགོས་ད་ར། དེ་ང་ཚོ་idealism་ད་ཅིག་ཡོད་ར། ད་དེ་བྱས་བྱས་ང་ཚོ་གི་ཅིག་འདྲ་ཆགས་པོ་གི་ང་ཚོ་ད་ཅིག་ང་ཚོ་ལས་ཀ་མང་པོ་ཅིག་ཡོད་ར། དེ་ཚོ་ང་ཚོ་ཕན་གྱི་ཡོད་སོང་བ་ར། སྐུ་ངོ་གི་གཏུམ་རིང་པོ་ལ་མར་ཕྱིན་བྱས་ང་ཚོ་ཨིན་ཇི་ནང་ལ་སྐད་ཆ་ཞིག་འདུག Devil is details, devil is detail ལབ་ཞིག་ཡོད། ཨིན་ཇི་འདི་བསྟན་པ་ཞིག་བསྟན་ཞིག་ང་ཚོ་གི་ཅིག་གཏུམ་རིང་པོ་ཐོག་ནས་དངོས་གནས་ཚུལ་ག་ལ་དངོས་གནས་ཚུལ་ག་ལ་ང་ཚོ་ཁ་ཤས་ལག་ཐོག་བྱེད་ཐུབ་པ་དེ་སྐུ་ངོ་དེ་གསུང་གི་འདུག་ད་རྣམ་དཔྱོད་ལགས་ཀྱིས་སློབ་སྦྱོང་གནང་དགོས་འདུག་ལབ་དེ་ད་རྩ་ཆེ་ཤོས་རེད། དེ་བཞིན་ངས་ད་དེབ་དེ་འདུག་སེ་མར་འཁྱེར་ཡོད་ར། དེ་འདྲ་བྱས་དེ་ག་ཟེར་ལོ་ཆུང་བ་དེ་ཚོ་ལ་ཅིག་དཔེ་ཀློག་ཐོག་ནས་ངོ་སྤྲོད་གནང་ཡ་རེད། ད་ད་རྣམ་དཔྱོད་ལགས་ཀྱིས་ད་ད་ལེ་ཚན་འདི་གནང་ཡ་དེ་ང་ད་སྔོན་མ་ནས་ད་ག་ལ་གང་འཚམ་ངས་དེ་ཅིག་ཉན་ཐུབ་ཀྱི་འདུག་འདི་ཚོ་མང་པོ་ཅིག་ནང་ལ་དངོས་གནས་ཡག་པོ་མཐོང་སོང་ནས་ཁོ་ར་ག་ཅིག་ན་ན་དམིགས་ཡུལ་ཁོ་ར་ད་རང་རེད་འདུག་ད་ང་ཚོའི་གི་བོད་པའི་སྤྱི་ཚོགས་འདི་ནང་ལོགས་ལ་ཅིག་ ལེགས་པའི་ཆ་ནས་མར་རིག་གཞུང་ཐོག་ནས་ཡིན་ནའི་རེད། མི་རབས་རྒན་པའི་གི་གཏམ་རྒྱུད་དེ་འདྲ་oral history་ཐོག་ནས་ཡིན་ནའི་རེད། གང་ལྟར་དེ་འདྲ་ཅིག་མར་རྩིས་སྤྲོད་བཅུད་ལེན་ཅིག་མར་རྒྱུས་ལོན་ཅིག་མར་གནང་ཡས་ཀྱི་དམིགས་ཡུལ་དེ་འདྲ་ཅིག་རེད་དོ། འདི་ཐོག་ནས་ད་རེས་དེ་ང་ཚོ་བཀའ་མོལ་ཞུ་ཡས་དེ་ད་མི་རྦད་དེ་སྐུའི་གཅེན་པོ་རེད། སྐུ་ངོ་ས་དབང་ཆེན་པོ་དེ་འདྲའི་ཅིག་གི་བརྗོད་གཞི་ཅིག་ལ་ང་ཚོ་སྐྱེ་བོ་ཐ་ཤལ་བ་ཅིག་གིས་ཞེ་པོ་ཅིག་གསུང་ཐུབ་དེ་འདྲ་གང་ཡང་ཡོད་མ་རེད། ད་ཡིན་ནའི་སོ་སོ་གི་ལས་འགན་རེད། རྒྱལ་བ་རིན་པོ་ཆེ་ནས་ག་དུས་ནས་དེ་གསུང་གི་འདུག Every Tibetan is an ambassador for Tibet ལབ་ཀྱི་འདུག་ད་འདི་ལབ་དུས་ང་ཚོ་དེ་འདུག་སེ་བསྡད་བསྡད་ན་ཡང་དེ་ཁོ་ལས་འགན་གྱི་ཐོག་ནས་དེ་འགྲིག་གི་མི་འདུག་ར། ད་སོ་སོ་ལ་ཞེ་པོ་ཅིག་དེ་འདྲ་ཞུ་ཡས་དེ་གང་ཡང་ཡོད་མ་རེད་དེ། སྤོབས་པ་དང་གདེང་སྤོབས་ཐོག་ནས་སྐུ་ཡོན་ཐོག་ནས་འདང་གི་ཡོད་མ་རེད་དེ། ད་ཡིན་ནའི་ང་ཚོ་བོད་པའི་སྤྱི་ཚོགས་གནས་སྟངས་ཁོ་ར་དེ་འདྲ་ཆགས་དུས་ཙམ་པ་ལ་ཁ་སང་དེ་འདྲ་དེ་གྲོ་མོ་དགེ་བཤེས་རིན་པོ་ཆེ་ལགས་ཡག་ལ་སྐུའི་གཅེན་པོ་ནས་མར་བཀའ་སློབ་གནང་བའི་སྐབས་སུ་ང་བརྙན་པར་དེ་ལྟ་ཡིན་ར། བློ་བཟང་ལགས་ད་མི་དངོས་སུ་ཡང་འདུག་བ། དེ་དུས་ཡང་ནས་ཡང་ཞུ་མཁན་རེད། དངོས་སུ་གནང་འདུག་བ། ང་དེ་ཉེས་ཅན་ནས་ལངས་ཡིན་ལབ་ཡིན་གསུང་གི་འདུག་བ། ཉེས་ཅན་ནས་ལངས་ལབ་ཡིན་གསུངས་སོང་། ང་ད་རང་ནས་གོ་ར་གོ་འདུག་ལབ་ན་བོད་པའི་རྩ་དོན་གལ་ཆེན་པོ་ཞིག་ན་ད་ཉེས་ཅན་ནས་ལངས་ནས་ཕྱག་ལས་གནང་ཡ་རེད་དོ། དེ་འདྲའི་ཞིག་རེད་འདུག་མ་གཏོགས་ང་ཚོ་འདུག་བྱས་ནས་ད་སོ་སོ་འགྲིག་ཚང་མ་བྱས་ནས་འདུག་འདུག་བསྡད་བསྡད་ཡོད་ན་འདི་ང་ཚོའི་གནས་སྟངས་འདི་ཡོད་ང་ཡོད་མ་རེད་བ། ད་འདི་བརྡ་ལན་ཁོ་ར་དེ་འདྲ་ཞིག་མཐོང་སོང་ང་ནི་རེད་བ། རེད། དེ་དུས་སྙུང་གཞི་བཞེས་ཤག་སྙུང་གཞི་བཞེས་དང་། སྙུང་གཞི་བཞེས་ཀྱི་རེད་ཤག་དེ་འདྲ་ཅིག་རེད་ཤག་རེད་རྣམ་དཔྱོད་ལགས། ལགས་སོ། ད་ང་ཚོ་དེ་འདྲ་ཅིག་ལ་བཞག་ན་རེད་བ། ལགས་སོ། རེད་རེད་རེད། ལགས་སོ། ལགས་སོ། དེ་རིང་རྒན་དོན་གྲུབ་ལགས་དང་རྒན་བློ་བཟང་ལགས་ཀྱིས་གོ་སྐབས་འདི་གནང་བར་སྙིང་ཐག་པ་ནས་ཐུགས་རྗེ་གནང་ཟེར་བ། དམིགས་བསལ་གྱིས་ད་གཞོན་སྐྱེས་ལབ་མ་རེད། ང་ཚོ་ཡིན་ན་འཐུས་ཤོར་ཆེན་པོ་ཞིག་འགྲོ་འདུག་བ། དེ་སྤྱིར་བཏང་ང་བོད་པ་ཡིན་ལབ་ཙམ་མ་གཞི་ང་རང་ཚོའི་ལོ་རྒྱུས་ཡིན་པ་ནས་ནང་པའི་ལྟ་གྲུབ་ཡིན་པ་ནས་ཚང་མ་ད་སྦྱང་ཡ་དཀའ་ལས་ཁག་པོ་ཞིག་རེད་བ། རེད། བྱས་ཙང་ང་ཚོས་ཅིག་འགན་ཞིག་འཁྱེར་བྱས་རེད་བ། ད་རྒན་དོན་གྲུབ་ལགས་གསུངས་ནང་བཞིན་བོད་པ་ཚང་མ་ལོ་ད་སྐུ་ཚབ་ཅིག་རེད་བ། ཡང་སོ་སོ་ད་མི་རིགས་གཞན་པ་ལ་འགྲེལ་བཤད་རྒྱག་ཡ་ཡིན་པ་ནས་རེད། ང་ཚོ་སློབ་སྦྱོང་མེད་པ་ཡིན་ན་ཨ་ནི་ག་རེ་འགྲེལ་བཤད་རྒྱག་དགོས་རེད། ང་བོད་པ་ཡིན་ལབ་པའི་མ་གཞི་རེད་བ། བྱས་ཙང་ང་ཚོ་ངོས་ནས་སློབ་སྦྱོང་གནང་ཡ་དེ་གལ་ཆེན་པོ་ཞིག་རེད་ཤག་སྤྱིར་བཏང་ང་ཚོ་འཚོ་བ་ཅིག་སྐྱེལ་བསྡད་དུས་ཡང་བྲེལ་བ་དེ་ཡོད་རེད་བ། རེད། ཨ་ནི་ཡིན་ནའི་ལ་དུས་ཚོད་ཞིག་བཏོན་བྱས་ཅིག་སྦྱང་ཡ་དེ་གལ་ཆེན་པོ་ཞིག་རེད་ཤག་བསམ་སོང་། དེ་རིང་ཁོ་རང་གཉིས་མཉམ་དུ་བཀའ་མོལ་ཞུ་དུས་ཙམ་པ་ཡིན་པ་ཡིན་ན་གསུང་སྐྱོར་དེ་ཉན་དུས་ཡིན་པ་ཡིན་ན་ང་རའི་སེམས་ནང་ཚོར་བ་ག་རེ་བྱུང་སོང་ལབ་པ་ཡིན་ན་ད་ཅིག་ཚང་མ་ལོ་གསར་པ་ཞིག་རེད་འདུག་ང་རང་ལ་ཡིན་པ་ཡིན་ན། བྱས་ཙང་ང་ཚོ་ད་སློབ་སྦྱོང་བྱས་དུས་ཚོད་བཏང་ཡ་དེ་གལ་ཆེ་ཤོས་རེད་ཤག་བསམ་འདུག་རེད་རེད་རེད། རང་རྣམ་དཔྱོད་ལགས། ཐུགས་རྗེ་ཆེ་ར། ཐུགས་རྗེ་ཆེ་ར། ཐུགས་རྗེ་ཆེ། ཨ་ནི་ཁྱེད་གསུང་ཡ་ཡོད་པས། ཡོད་མ་རེད། ད་ཡོད་མེད་དེ་ར། ཨ་ནི་དེ་རིང་ལེ་ཚན་དེ་མཇུག་བསྡུ་ཡ་ཡིན་ཟེར་བ། ཨ་ནི་རྒན་ལགས་གཉིས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ཨ་ནི་དེ་ནང་བཞིན་གྱི་ཨ་ནི་གུས་མོའི་བོད་སྐད་གླེང་སྟེགས་ཐོག་གསན་གཟིགས་གནང་མཁན་གྱི་གྲོགས་པོ་གྲོགས་མོ་ཚང་མ་ལོར་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་དེ་རིང་ལེ་ཚན་དེ་མཇུག་བསྡུ་ཡིན། ཞུ་བདེ་ལྕང་གོ། རྒན་དོན་གྲུབ་ལགས་ཀྱིས་ཁྱེད་རང་གི་མི་ཚེའི་ལོ་རྒྱུས་ཁྱེད་རང་ངོ་སྤྲོད་མདོར་བསྡུས་ཤིག་གནང་དང་ཁོ་རང་ཚོ་ལ། རྒན་བློ་བཟང་ལགས། རྒན་བློ་བཟང་ལགས་ར་ཁོ་ད། རྒན་བློ་བཟང་རྡོ་རྗེ། བློ་བཟང་རྡོ་རྗེ། ཨ་ནི་དང་པོ་དེ་ཡིན་པས་ན།